དེ་དེ་རིང་དེ་ནི་མི་དབང་འབྲུག་རྒྱལ་རིགས་བཞི་པ་གི་ད་འཁྲུངས་སྐར་གི་དུས་ཆེན་ཁྱད་པར་ཅན་རེད་བ། ད་རིང་རེད་ལ། ད་རིང་རེད། དུས་ཆེན་ཡང་རེད་བ། ཉིན་གང་བོ་ཁྱེད་ཡང་མཛད་རིམ་མང་པོ་ཞིག་དང་འབྲེལ་བའི་ཕྱག་ལས་ཡོད་རེད་བ། ཨོ་ལགས་སོ། ཡིན་ན་ཡང་ད་ཡང་བསྐྱར་དེ་གི་དུས་ཚོད་འདི་འདྲ་ཞིག་ང་ཚོ་ལ་གནང་བ་དེ་དཔེ་སྐལ་བ་བཟང་པོ་བྱུང་། ལགས་སོ་ལགས། དེ་ནས་ལྷག་ཏུ་དེ་ནས་ད་དེ་རིང་ཡིན་ན་ད་བརྗོད་བྱ་ཡིན་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ད་ཁོང་གི་རྣམ་ཐར་དེ་ག་འདྲ་ཅན་འདི་འདྲའི་མང་པོ་ཕུར་ཕུར་བཏང་ཡ་དེ་ཁོང་གི་འདི་ལ་མང་པོ་བཀླགས་ནས་ཞིབ་འཇུག་བྱས་ནས་དེ་རི་མོ་གི་གཟུགས་སུ་ཕབ་པ་རེད་ད། དེ་ཁ་རྩང་ཁྱེད་ཀྱི་དེའི་སྐོར་ལ་དེ་ནས་ང་ལ་ཏོག་ཙམ་གསུངས་ཡོད་རེད་བ། རེད་ལ། དེའི་སྐོར་ནས་དང་པོ་ཏོག་ཙམ་ཅིག་ང་ཚོ་ལ་རི་མོ་ལ་མ་གཟིགས་པའི་སྔོན་ལ་རེད་བ། ལགས་སོ། ཁྱེད་ག་རེ་ཅན་གྱི་རི་མོ་དེ་བྲིས་ཡིན། ལགས་སོ་ལགས། ད་འདི་ང་རང་ལོ་15་གི་སྔོན་ནས་རྣམ་ཐར་འདི་རྙེད་ཡོད་ལ། ལགས་སོ། ལག་པ་ལ། ལག་པ་ལ་འགོ་དང་པོ་དེ་ནི་ངས་དེ་འདྲའི་རྗེས་ནས་རགས་རིམ་ཙམ་ཞིག་ཀློག་ནས་དེ་ང་རང་ལ་བསམ་པ་མང་པོ་བྱུང་སོང་ལ། ལགས་སོ། དང་པ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་བུད་མེད་ཀྱི་ལུས་སུ་ལེན་ནས་དེ་ནི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཐར་པའི་གོ་འཕང་འདྲ་པོ་མངོན་དུ་བྱས། མངོན་དུ་གྱུར་པ་དང་པ་ཅིག་རེད་འདུག་ཟེར། དེ་འདྲའི་ང་གཉིས་སུ་འདི་རྣམ་ཐར་འདི་ཡང་མོ་རང་གི་རྣམ་ཐར་གྱི་མཚན་འདི་མཚན་བྱང་འདི་བོད་ཀྱི་ཇོ་མོ་ཡེ་ཤེས་མཚོ་རྒྱལ་གྱི་མཛད་ཚུལ་རྣམ་པར་ཐར་པ་གབ་པ། སྔོན་བྱུང་། སྔོན་བྱུང་རྒྱུད་མང་དྲི་ཟའི་གླུ་ཕྲེང་བཞུགས་སོ་ཟེར། འདི་ད་ང་རང་ཚོ་རྣམ་ཐར་གྱི་སྐོར་ཡིན་ན་རྣམ་ཐར་ཧི་མ་ལ་ཡའི་རི་རྒྱུད་ལ་དང་པ་ཅིག་མེད་འགྲོ་ཟེར་ནས་ངས་དེ། ལགས་སོ། དེ་ལ་ད་ཁྱད་པར་ངོ་མཚར་ཅན་གཉིས་ཡོད་འདུག་ལ། ལགས་སོ། དེ་ཡིན་ན་ཡང་རྣམ་ཐར་འདི་སྔ་མ་བྱེ་བ་བྱང་ཆུབ་དང་ནམ་མཁའི་སྙིང་པོ་དང་པ་གུ་རུ་གི་རྗེ་འབངས་25་ཡིན་ན། རྒྱལ་བ་བྱང་ཆུབ། རྒྱལ་བ་བྱང་ཆུབ་དང་ནམ་མཁའི་སྙིང་པོ་གི་མཛད་པ་པོ་ཁོང་གཉིས་ཡིན་སོང་། ཡིན་འདུག་ལ། ཡིན་ན་ཡང་ང་རང་གི་ཐེ་ཚོམ་འདི་ད་ལོ་སྟོང་ཕྲག་བརྒྱ་བརྒྱ་མང་པོ་དེ་གར་སོང་གུར་སོང་མེད་པ། དེ་ནས་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ནས་གསལ་པོ་ཤེས་མཁན་ཉུང་། རེད། ཉུང་ཉུང་རེད། འཛམ་བུ་གླིང་ཉུང་ཉུང་རེད་འདུག་ལ། རེད། དེ་ནས་ད་ངས་རྗེས་འཇུག་རྗེས་སུ་ལ་ངས་འདི་ཕྱི་གླིང་པ་གི་འདི་རྣམ་ཐར་བསྒྱུར་ཡོད། དེ་ཡིན་ན་ཡང་ང་འདི་ལྟ་གི་མེད་ལ། ག་རེ་ཟེར་ན་འདི་ཆོས་སྐད་ནང་ཡོད་རེད། འདི་ལྟ་ན་སྒྲ་དག་པོ་འདི་འདི་ཡོད་རེད། རེད་རེད་རེད། ཁུངས་བཙུན་པ། ཁུངས་ཐུབ་པ་འདི་འདི་རེད། དེ་ནི་འདི་དེ་ནི་འདི་ལན་ཐེངས་མང་པོ་ལྷག་སོང་ལ། ངས་ལྷག་ནས་དེ་ནི་ད་འདི་མི་མང་ལ་གོ་བརྡ་སྤྲོད་ཡ་འདི་རི་མོ་ཅིག་བཏང་ན་འདི་ཕན་པ་འདུག་ཟེར། དེ་ནི་ངས་འགོ་བཙུགས་སོང་ལ། ལགས་སོ་ལགས་སོ། ད་སྤྱིར་བཏང་གི་རྣམ་ཐར་དེ། ད་ཡང་རྣམ་ཐར་ཟེར་དུས་ཕྱིའི་རྣམ་ཐར། ནང་གི་རྣམ་ཐར། གསང་བའི་རྣམ་ཐར་ཟེར་བ་ཞིག་ཡོད་རེད་བ་ལ། རེད་འདུག་ལ། ཡང་ཅིག་མཐུན་སྣང་ཐུན་མོང་གི་ཁོང་གི་སྐུ་ཚེ་གི་ལོ་རྒྱུས་དེ་དང་མ་མཐུན་པའི་ཡང་རེད། ལྟ་ས་དེ་ལ་ཡོད་གི་རེད་བ། རེད་ལ། ཁྱེད་རང་གི་དགོངས་ན་འདི་རྣམ་ཐར་ཡིན་པ་ནང་བཞིན་ཁོང་གི་དངོས་གནས་ཀྱི་སྐུ་ཚེ་གི་ལོ་རྒྱུས་རེད་དགོངས་ཀྱི་འདུག་གས། ད་འདི་མཇུག་བྱང་ལ་འདི་རྒྱལ་བ་བྱང་ཆུབ་དང་ནམ་མཁའི་སྙིང་པོ་གི་འདི་ཐུན་མོང་གི་རྣམ་ཐར། ཐུན་མོང་སྣང་བ་གི། ཐུན་མོང་གི་སྣང་ངོར། སྣང་ངོར་གྱུར་བ་གང་ག་འདི་ལ་ཡོད་རེད་ཟེར་དེ་འདྲས་བྲིས་འདུག་ལ། ལགས་སོ། ཡིན་ན་ཡང་འདི་ཤོག་གྲངས་མང་བ་ལ་འདི་ནི་གསང་བ་གི་འདྲ་པོ་འདུག་ལ། གསང་བའི་རྣམ་ཐར། གསང་བ་གང་ཡིན་ཟེར་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་གུ་རུ་རིན་པོ་ཆེ་དག་སྣང་འདྲ་པོ་དང་དེ་འདྲས་ལ་བཀའ་མོལ་མང་པོ་བྱུང་གི་འདུག་ལ། ལགས་སོ། དེ་ནས་འདིའི་སྐབས་སུ་ཡིན་ན་འདི་གསང་བའི་རྣམ་ཐར་འདྲ་པོ་ཡང་རེད། དེ་འདྲས་ཅིག་ཡིན་ཟེར་དེ་ནི་འཆར་གྱི་འདུག་ལ། ལགས་སོ། ཡིན་ན་ཡང་ད་ཐུན་མོང་གི་འདི་ག་རེ་རེད་ཟེར་ན། ང་རང་ཚོ་གི་ལོ་རྒྱུས་འདྲ་པོ་གི་དེ་ དེ་ཕྱུག་པོ་འདུག་ཟེར། ཨོ་ལགས་སོ། ལོ་རྒྱུས་ཀྱི་རང་བཞིན་ལྡན་པ། ཨོ་ལགས། རང་བཞིན་འདི་ད་འདི་གཏེར་མ་འདྲ་པོ་ཅིག་མིན་འགྲོ་ཟེར་ནས་ངས་བསམ་གྱི་འདུག་ལགས། གང་ཡིན་ཟེར་ན། དེ་དུས་ཀྱི་དུས་སྔ་མ་གི་རྒྱལ་པོ་གི་མིང་དང་། ས་ཆ་གི་མིང་དང་། དེ་འདྲས་དེ་ནི་ང་རང་ཚོ་ད་ཞིབ་འཇུག་པ་ཡིན་ན། སྔོན་གྱི་ལོ་རྒྱུས་ཀྱི་རྟགས་དང་མཐུན་པ་མང་པོ་ཐོན་གྱི་འདུག་ལགས། ལགས་སོ། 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 དེ་འདྲ་ཡིན་དུས་ད་དེ་གི་གལ་ཆེ་ཤོས་གཅིག་དེ་དེ་ལྟ་བུའི་རྣམ་ཐར་རྩ་ཆེན་པོ་ཞིག་རེད་བ། རེད་ལགས། བོད་ཀྱི་བུད་མེད་ཀྱི་རྟེན་ལ་མཆོག་གི་དངོས་གྲུབ་ཐོབ་པ་ཟེར། རེད་ལགས། ཐར་པའི་གོ་འཕང་ཐོབ་པ་དང་པོ་ཡིན་པ་ཅིག་རེད་ལགས། རྣམ་ཐར་གྱི་ནང་ནས་སྔ་ཤོས་ཡིན་པ་ཅིག་རེད་བ། རེད། དེ་ནི་དེ་འདྲའི་གི་ལོ་རྒྱུས་འགངས་གལ་ཆེན་པོ་རེད་འདུག་རེད། ད་ཡིན་ན་ཡང་དེ་འདྲ་བོ་ཅིག་ཡང་མི་མང་པོ་ཞིག་བཀླག་དགོས་ན་དཀའ་ལས་ཡོད་རེད་བ། དཀའ་ལས་རེད། དཀའ་ལས། བཀླགས་ནས་ཡང་དོན་གོ་དགོས་ན་དཀའ་ལས་ཡོད་རེད་བ། དཀའ་ལས་རེད། དེ་རི་མོར་ཕབ་ཡ་དེ་གལ་ཆེན་པོ་རེད་བ། རེད་ལགས། དེ་ཡིན་དུས་ད་ཁྱེད་ཀྱི་རི་མོར་ཕབ་པ་དེ། དེ་ནི་ང་གཉིས་ཀྱི་མཉམ་དུ་ཅིག་བྱས་ན། ལགས་སོ། ལགས་སོ་ལགས། ད་རི་མོ་འདི་འདི་ནས་འགོ་འདི་ནས་བཙུགས་ཀྱི་རེད་ལགས། ལགས་སོ། ད་སྐུ་བལྟམས་ནས་སྐུ་མ་བལྟམས་སྔོན་ལ་ད་འདི་ལ་གང་ཚིག་འདི་གང་ཡོད་པ་འདི་ངས་འདི་ལ་འཁོད་ཡོད་རེད་ལགས། ལགས་སོ། ད་དེ་རི་མོ་འདི་ཡིན་ན། ཁོ་རང་ཡབ་ཡུམ་གཉིས་ཀྱི་གཉིད་ལམ། རྨི་ལམ་ལ། རྨི་ལམ་ལ། རྨི་ལམ་གྱི་གཟིགས་སྣང་རེད་ལགས། ལགས་སོ། ད་ཡུམ་གྱི་གཟིགས་སྣང་ལ་གསེར་གྱི་བུང་བ་ཡབ་ཀྱི་སྤྱི་བོར་ཐིམ་སྣང་བྱུང་བ་དང་། ཡབ་ཀྱི་སྣང་བ་ལ་རང་གི་ཡུམ་དེ་ལ་སྤྱན་གསུམ་འདུག་པ་དང་། དེ་ནས་བུད་མེད་ལོ་རྒས་པ། བུད་མེད་སྤྱི་དབང་འཛིན་པ་ལོ་རྒས་ལོན་པ་ཞིག་ཁོང་ཡབ་ཡུམ་གཉིས་ཀྱིས་མཇལ་བ་རེད་ལགས། རྨི་ལམ་ནང་ལ་ལགས། ད་འདི་གསེར་སྦྲང་བུང་བ་འདི་ཡབ་ཀྱི་དབུ་ཐོད་ལ་ཐིམ་པ་འདྲ་པོ། དེ་ནས་ཡུམ་གྱི་སྤྱན་གསུམ་ཡོད་པ། སྤྱན་གསུམ་ཡོད་པ་དེ་དེ་འདྲའི་ནམ་མཁའ་ལྟ་བུ་ཅིག་ལ་དེ་ནས་ངེས་པར་མེད་པའི་གི་སྣང་བ་ཅིག་ལགས་སོ། དེ་རེད་ལགས། དེ་ནས་དཔེར་ན་ཁྱེད་རང་གི་ནམ་རྒྱུན་བྲིས་དུས་ཀྱི་དངོས་གནས་ཀྱི་ག་རེ་ཡིན་པ་དེ་གཅིག་གིས་གཅིག་ལ་གཅིག་བྲིས་ཡོད་དང་ཆེ་ཆུང་གི་ཚད་གཞི་དང་ཚང་མ་སྔ་མོ་གི་ད་སྲོལ་རྒྱུན་འགྲོ་སྟངས་ཀྱི་ཐིག་དང་ཅིག་འགྲོ་སྟངས་ཡོད་རེད་བ། རེད། ཡང་དེང་སང་ནང་བཞིན་བྱས་ནས་ཅིག་ད་དབྱིན་ཇིའི་རོ་མན་ཊིག་ཟེར་བས། རེད་ལགས། འཆར་ཡན་དང་རི་ཡ་ལི་ཛིམ། རི་ཡ་ལི་ཛིམ། དེ་འདྲའི་གི་ཅིག་རྣམ་པ་གི་ཐོག་ནས་བྲིས་ཡ་ཡོད་རེད་བ་ལགས། དེ་རེད། ད་ཅིག་ར་བཏགས་འདྲ་བོ་ཅིག་རེད་རེད། དེ་ག་རེ་གནང་གི་ཡོད། ད་འདི་ང་རང་ཚོ་གི་ལྷ་བྲིས་ཀྱི་ལྷ་བྲིས་ཀྱི་ཐིག་ཚད་འདི་འགྲོ་ཐུབ་ཀྱི་མི་འདུག་ལགས། ཨོ་ལགས་སོ། ད་དཔེར་ན་པདྨ་ཧེ་རུ་ཀ་འདྲ་བོ་འདི་ནང་ལ་ངས་རི་མོ་འཁོད་ཡོད་རེད་ལགས། ལགས་སོ། ཏིལ་འབྲུ་ལ་ཁོ་རང་ཙམ་ལ་ཞིག་ཨོ་ལགས། འདིའི་སྐབས་ལ་དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་ཕག་མོར་གྱུར། ཨོ་རྒྱན་གུ་རུ་རིན་པོ་ཆེ་འདི་པདྨ་ཧེ་རུ་ཀར་བཞེངས་ཀྱི་ཡོད་རེད་ལགས། དེ་ནི་དེ་རྟ་མགྲིན་གྱི་དཀྱིལ་འཁོར་གྱི་ཞལ་ཕྱེ། འདིའི་སྐབས་ལ་ད་ཐིག་ཚད་འགྲིག་གི་རེད་ལགས། དེ་གཟུགས་བརྙན་ཡང་འདྲ་པོ་འདྲ་པོ་རེད་པ། འདི་མ་ཡིན་པ་དེ་འདྲའི་གཉིད་ལམ་འདྲ་པོ་བྲིས་ན་དེ་འདི་ལྡེབས་རིས་ཀྱི་ཐིག་ཚད་ཀྱི་ཁོ་རང་ཁྱབ་ཚུགས་ཀྱི་མི་འདུག་ལགས། ལགས་སོ། དེ་ཡིན་དུས་ད་ཕྱི་གླིང་པ་གི་ཐིག་ཚད་འདྲ་པོ་རེད་ལགས། ལགས་སོ། དེ་ནས་ང་ཚོ་གཉིས་པ་ལ་དེ། གཉིས་པ་དེ་འདི་རེད་ལགས། ད་ཡེ་ཤེས་མཚོ་རྒྱལ་གྱི་འདི་འཁྲུངས་དུས་རེད་ལགས། ལགས་སོ། དུས་བཟང་། ད་འདི་རྣམ་ཐར་ནང་ག་རེ་འཁོད་ཡོད་ཟེར་ན། ཡེ་ཤེས་མཚོ་རྒྱལ་འདི་སྐུ་བལྟམས་ཀྱི་དུས་ལ་ཉིན་མོ་འདི་ལ་འབྲུག་ལྡིར། མེ་ཏོག་གི་ཆར་བབས། མཚོ་དེ་ཡང་རབ་ཏུ་རྒྱས། མཚོ་ཡི་ཁར་མེ་ཏོག་འཁྲུངས། དེ་ནས་མོ་རང་གི་མཚན་འདི་ལ་མཚོ་རྒྱལ་ཟེར་ནས་གསོལ་གྱི་རེད་ལགས། ལགས་སོ་ལགས་སོ། དེ་ནས་ཕོ་བྲང་འཇའ་ཚོན་གྱིས་བསྒུར་བ་དང་། འོད་ཟེར་འཐིབས། སྒྲ་དང་རོལ་མོ་ཡང་ནམ་མཁའ་གང་། པི་ཝང་གི་སྒྲ་རིང་པོར་འབྱུང་ཞིང་། ནམ་མཁའི་སྤྲིན་གསེབ་ནས་ལྷ་མོ་མང་པོས་བཀྲ་ཤིས་པའི་ཚིགས་བཅད་ཞུ། དེ་འདྲའི་ད་ལྟ་ཡོད་རེད་ལགས། ཡ་བོད་ལ། ལགས་སོ། ད་ལྟ་སྦྲང་ལྡན་མཚོ་རྒྱལ་བླ་མཚོ། ཨོ་ལགས། དེ་སྦྲང་ལྡན་གྱི་བླ་མཚོ། རེད་རེད། དེ་རེད་བ་ལགས། རེད་ལགས། དེ་མཚོ་རྒྱལ་གྱི་བླ་མཚོ། རེད། མཚོ་རྒྱལ་གྱི་བླ་མཚོ་ཡོད་རེད། ལགས་སོ་ལགས་སོ། དེ་ནས་དེ། ལགས་སོ། ད་དེ་འདྲ་བོ་ཡིན་དུས་པས། དེ་དངོས་གནས་ཀྱི་ཅིག་ག་རེ་ཟེར་གི། མཁའ་འགྲོ་མ། སྲོལ་རྒྱུན་གྱི་ང་ཚོ་གི་དེ་ཐང་ག་སྒང་གི་ནང་གི་ལྷ་མོ་ཐང་ག་ཚང་མ་གཅིག་པ་གཅིག་རྐྱང་ཡོད་པ་ཞིག་བ། རེད། དེ་མ་ཡིན་པ་ཡང་ཁྱེད་རང་གི་འབྲི་སྟངས་དེ་ལ་དབུ་དང་རྒྱན་ཆ་དང་ཉམས་དང་འགྱུར་བ་དེ་ཁ་ཁ་ཞིག་འདུག་ལགས། ལགས་སོ། དེ་ཡ་ཤ་ཚ་བོ་འདུག་ང་དེ་འདྲ་ཡིན་ལགས། རི་མོ་ཚང་མ་དེ་ ལྷ་བཟོ་གི་ང་ཚོ་ལྷ་བྲིས་གི་ཐིག་ཚད་ཡོད་བ། རེད། དེ་བཏང་ནས་འགྲོ་དགོས་རེད་ཟེར་མཁན་དེ་མ་རེད་ང་འདྲ་ཡིན་ན། ལགས་སོ་ལགས་སོ། ང་ད་ཡི་གེ་ལྷ་བྲིས་ཤིག་མ་རེད། ལགས་སོ་ལགས་སོ། དཔེར་ན་དགོས་གི་མ་རེད་བསམ་མཁན་དེ་རེད་ང་། རེད། ཨོ་ལགས་སོ་ལགས་སོ། དེ་ང་ག་རེ་རྒྱུ་མཚན་ཟེར་ན་ཁོ་རི་མོ་ཟེར་བ་དེ་དངོས་གནས་གི་ཁོ་རང་སྒྱུ་རྩལ་ཞིག་རེད་བ་ལ། རེད་ལ། ཐིག་གི་ཚད་གཞི་གཅིག་གི་ཐོག་བརྒྱ་ཆ་100་འགྲོ་དགོས་ལབ་ན་དེ་ཡིན་ས་མ་རེད་བསམ། འདི་རེད་ལ་ད། ཕྱིས་སུ་དེ་དུས་བོད་ལ་ཨ་མདོ་བྱམས་པ་ཟེར་བ། མི་སྲིད་པ་སྐད་གྲགས་ཆེན་པོ། ལགས་སོ། རྒྱལ་དབང་13པའི་སྐབས་ཀྱི་ལྷ་བཟོ་རེད། དགེ་འདུན་ཆོས་འཕེལ་གྱི་སྐབས་སུ་ཡོད་པ་ཅིག་ད་ལགས་སོ། དེ་ཤི་གྲོངས་སོང་རེད། ཨོ་ལགས་སོ། ཁོང་གིས་སྟོན་པ་གི་སྐུ་དམིགས་བསལ་ཞེ་པོ་ཞིག་བྲིས། ལགས་སོ། ང་ཚོ་ལྷ་ས་ནས་ཡོད་དུས་ངས་མང་པོ་མང་པོ་དེ་ཉོས་ནས་མི་དེ་ཚོ་ལ་སྤྲད་ཀྱི་ཡོད། ད་དེའི་སྟོན་པ་དེ་ལ་གཙོ་འཁོར་དེ་འདྲའི་བྱང་ཆུབ་ཀྱི་ཤིང་དྲུང་ན་ཡོད་པ་སྔར་ལས་བཟང་པོ་ཡོད་པ་ཅིག་ཡོད་རེད། ད་བྲིས་སྟངས་ཚང་མ་དེ་དངོས་གནས་འདི་འདྲ་ཡིན་ས་ར་བསམ་གྱི་འདྲ་ཡོད་རེད་ད། ཨོ་ལགས་སོ། ཡིན་ན་ཡང་བོད་ཀྱི་ཐང་ག་རི་མོ་གཅིག་དང་འདྲ་གི་མ་རེད་ད། དེ་ཁོང་གི་རྗེས་སུ་སོང་བ་དེ་གི་ང་ལྷ་བཟོ་གི་ཐིག་ཚད་བཏང་ཤེས་ཀྱི་ནི་འགྲོ་མཁན་དེ་མེད་ལ། རེད་རེད། དེ་རེད་རེད། ཨ་མདོ་བྱམས་པ་དེ་སྐད་གྲགས་ཆེན་པོ་རེད། ད་སངས་རྒྱས་བཅོམ་ལྡན་འདས་མཉམ་བཞག་གི་དེ་འདྲའི་གི་བརྙན་པར་བྲིས་ན་ད་འགྲིག་གི་རེད་ལ། འགྲིག་ད་འགྲིག་གི་རེད་པ། དེ་འགྲིག་གི་རེད། ད་ཡིན་ན་ཡང་སངས་རྒྱས་དེ་ཡར་བཞེངས་ཀྱི་རེད། མར་བཞུགས་ཀྱི་རེད། སྐུ་ངལ་གནང་གི་རེད། ཕར་ལ་སྒིར་གྱི་རེད། ཚུར་ལ་སྒིར་གྱི་རེད། དེ་ང་རང་ཚོ་འབྲི་ཐུབ་དགོས་ཀྱི་རེད་ལ། རེད་རེད། འབྲི་ཐུབ་དགོས་ཀྱི་རེད་ལ། རེད་ལ། ད་དགུང་ལོ་ད་མཁའ་འགྲོ་ཅི་འདི་མ་བཞུགས་གོང་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་ཟླ་བ་ལྔ་པ་གི་ཚེས་10་ལ་འཁྲུངས་ཀྱི་ཡོད་རེད་ལ། ཨོ་ལགས་སོ། སྤྲེལ་ཟླ་ཚེས་10་འདྲ་པོ་ཅིག་ལ་འཁྲུངས། ལགས་སོ། ཟླ་བ་ལྔ་པ་རེད་བ། ཟླ་བ་ལྔ་པ་སྤྲེལ་ཟླ་གི་གུ་རུ་གི་འཁྲུངས་སྐར་དུས་སྟོན་དང་འདྲ་པོ་རེད། ད་ཉེ་བོ་ཞིག་རེད་བ། སྤྲེལ་ཟླ་ཚེས་10་ལ། སྤྲེལ་ཟླ་ལྔ་པ། དེ་ད་དགུང་ལོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཞོན་ནུ་མ་ལོ་14་འདྲ་པོ་ཅིག་ལ། མཁར་ཆུ་དཔལ་གྱི་གཞོན་ནུ། གཞོན་ནུའི་ཡེ་ཤེས་མཚོ་རྒྱལ་བླང་བ་ལ། རྟ་ཁལ་དྲེའུ་ཁལ་སོགས་300་ཙམ་དང་། ཟུར་མཁར་རྡོ་རྗེ་དབང་ཕྱུག་གིས་ཀྱང་བུ་མོ་བླང་བ་ལ་དེ་ཙམ་ཅིག་བྱུང་། ད་མི་ཕོ་གཉིས། མང་པོ་ཞིག་སློང་མོ་སློང་མཁན་ཡོང་ར། རེད་ལ། ད་དཔེ་མི་སྲིད་པ་དང་པོ་ནས་གཟུགས་མཛེས་པ། མཛེས་མ་ཞེ་པོ་ཡོད་རེད་དེ་ཡོད་རེད་བ་ཡིན་ཙང་། ད་དེ་དེང་དུས་ང་རང་ཚོ་གིས་ད་འདི་ལ་རྗེས་སུ་དཔག་ན་ད་རྟ་དེ་ཏི་རུ་འདྲ་པོ་ཅིག་ཡིན་འགྲོ་ལ། དངུལ་འདྲ་པོ་ཅིག་རྟ་དེ་ལ། རེད་རེད། དེ་ནས་རྟ་300། ད་ང་ཚོ་ས་ད་དུང་ཡང་འབྲོག་པ་དེ་ག་རང་རེད་ལ། རྟ་དྲེལ་དེ་བྲིས་ཟེར་ནས་འབུལ་བ་བརྒྱབ་ན་འདྲ་འདྲ་མིའི་ཕན་ཚུན་གྱི་བར་ལ་ཚོང་འདྲ་དེ་འདྲ་རེད་བ། རེད། དེ་གྲངས་ཀ་བྲིས་ནས་སྤྲོད་ལེན་བྱེད་ཡག་གི་ལུགས་སྲོལ་ཡོད་རེད་ལ། ཨོ་ལགས་སོ། དེ་དོན་གྱི་དེ་ག་རང་རེད་བ། དེ་ནི་མོ་རང་ཁོ་རང་གཉིས་ནས་འདྲི་ཟུར་འཇོག་འགྲོ་གི་རེད་ལ། ཡིན་ན་ཡང་ད་འདི་རྟེན་འབྲེལ་འདྲ་པོ་ཅིག་རེད། ཁྲི་སྲོང་ལྡེ་བཙན་གྱི་བློན་པོ་ཅིག་གིས་དེ་ནི་མོ་འཛིན་བཟུང་བྱས་ནས་ཁྲི་སྲོང་ལྡེ་བཙན་ལ་ཕུལ་གྱི་ཡོད་རེད། ད་འདི་ནི་ཁྲི་སྲོང་ལྡེ་བཙན་གྱིས་ད་གསང་སྔགས་ཀྱི་རྡོ་རྗེ་ཐེག་པ་གི་ཆོས་འདི་དར་དགོས་ན། ད་དེ་འདྲའི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཕུལ་དགོས་ཀྱི་རེད་ཟེར་གསུངས་པ་ནང་བཞིན་དེ་ནི་ཕུལ་ནས་དེ་ནི་ཨོ་རྒྱན་གུ་རུ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་མཆིམས་ཕུ་ལ། མཆིམས་ཕུ་ལ་བཞུགས་ཀྱི་རེད་ལ། ད་དེ་རྣམ་ཐར་ནང་ལ་ག་འདྲས་བྱས་ནས་འཁོད་ཡོད་ཟེར་ན། སློབ་དཔོན་གྱི་ཇོ་མོ་མཚོ་རྒྱལ་མ་མངའ་གསོལ་ཞིང་། དབང་བསྐུར་ནས། ཡབ་ཡུམ་གཉིས་པོ་ཐོག་མར་མཆིམས་ཕུ་དགེ་གུར་གསང་སྤྱོད་ལ་གཤེགས་སོ། ལགས་སོ་ལགས་སོ། དང་པོ་མཆིམས་ཕུ་དགེ་གུར་དང་ཡ་མ་ལུང་རྣམས་སུ་སངས་རྒྱས་ཀྱི་བཀའ་རྣམས་ནི་བུམ་པ་གང་བྱོའི་ཚུལ་ལྟ་བུ་གུ་རུ་རིན་པོ་ཆེ་པདྨ་སམྦྷ་ལ་བཞུགས། དེ་འདྲའི་པདྨ་སམྦྷ་ལ་བཞུགས། ཞུ་ས་དེ་ཁོ་རང་ལ། དེ་ལ་གང་བཞུགས་པ་ཐམས་ཅད་ཀྱི་བདག་བུད་མེད་ཡེ་ཤེས་མཚོ་རྒྱལ་གྱིས་མཉེས་པ་གསུམ་གྱི་ཞབས་ཏོག་ཡུན་རིང་དུ་ཕུལ་བ་ན་བུམ་པ་གང་བྱོའི་ཚུལ་དུ་སྣང་བ་ཡིན་ནོ། དེ་ནི་བདེན་པ་བཞི་ནས་འགོ་བཙུགས་ཀྱི་རེད་ལ། ལགས་སོ། ཨོ་ལགས་སོ། དཔེ་ཆ། ཡང་ཅིག་ངོ་སྤྲོད་རེད། དོན་གཞི་རྩིས་རེད་རོ། དེ་ནས་འདི་དེ་ནས་མཆིམས་ཕུ་ནས་དེ་ནས་བསམ་ཡས་དང་དེ་ནས་གང་རེད་ལ་ཆུ་ཨེ་རེ་གཙང་ཆུ་རེད་པ། རེད་རེད་རེད། ཨེ་རེ་གཙང་ཆུ་སུ་མཇལ་གྱི་ཡོད་རེད་ལ། ལགས་སོ་ལགས་སོ། ད་ཨོ་རྒྱན་ཆེན་པོ་འདི་སྐབས་སུ་སྤྱིར་བཏང་གི་འདི་ཁྱེད་ཀྱི་འབྲི་སྟངས་དེ་ཡང་དེང་སང་ཡིན་ན་དངོས་གནས་ཀྱི་བསྟན་པ་སྔ་དར་གྱི་སྐབས་སུ་ནི་སྔ་མོ་སྔ་མོ་གི་གུ་རུ་རིན་པོ་ཆེ་སྐུ་བརྙན་ཚང་མ་གི་ན་བཟའ་དེ་འདི་འདྲ་བོ་རེད་འདུག་བ། རེད། དེ་ཕྱིས་དེ་འདྲ་ཡིན་ན་ད་ གཏེར་མ་གི་ཡིན་ན་ཡང་གུ་རུ་རིན་པོ་ཆེ་རྣམ་པ་མ་འདྲ་བ་མང་པོ་ཡོང་འདུག་ལགས་སོ། དེ་ནས་ད་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཉིས་ཏི་སྒྲོའི་ཚོགས་ཁང་ཆེན་པོར་ལ་བྱོན་གྱི་རེད་ལ། ལགས་སོ། དེ་ནས་གུ་རུ་པདྨ་དེ་ལ་དེ་ནས་ཡབ་ཡུམ་གཉིས། ཡབ་འདི་གུ་རུ་པདྨ་ཧེ་རུ་ཀའི་རྣམ་པར་བཞེངས། ལགས་སོ། ཧེ་རུ་ཀ་ཉིད་པདྨ་ཡུམ་གྱི་ལྷུམས་སུ་ཞུགས་ཏེ། བདག་གི་བཞིན་ཡང་ཕག་མོར་གྱུར་ནས་གུ་རུ་ཉིད་ཀྱི་སྐུ་ཡང་ཁྲོ་རྒྱལ་དཔག་ཏུ་མེད་པའི་གཙོ་བོ་ཧེ་རུ་ཀ་རྟ་མགྲིན་གྱི་དཀྱིལ་འཁོར་དུ་བཞེངས་ཟེར་ནས། དེ་ནི་ད་ངས་ཨིན་ཊར་ནེཊ་དང་རི་མོ་གི་དཔེ་ཆ་ཏོག་ཙམ་བརྗེད་ལྟ་བུ་བརྗེད་སོང་ལ། ཡིན་ན་ཡང་མཇལ་སོང་ལ། མཇལ་སོང་། དེ་ནི་ཡིན་ན་ཡང་གུ་རུ་པདྨ་ཧེ་རུ་ཀ་དེ་མི་འདུག་ཟེར། ལགས་སོ། བྲིས་མི་འདུག་ལ། དེ་ངས་དེ་བྲིས་ཡོད་རེད་ལ། ལགས་སོ་ལགས་སོ། དེ་ནི་ཏོག་ཙམ་དགོད་བྲོ་འདྲ་པོ་ཅིག་རེད་ལ། དེ་ནི་དེ་ལ་ཐོད་པ་འདི་ཚོ་ཧི་ཊ་ལར་དང་པོལ་པོཊ་དང་བཀྲ་མ་ཤིས་པ་མི་འདི་ཚོ་གི་མགོ་བྲིས་སོང་ལ། དེ་ཡག་པོ་རེད། དེ་ནི་འདི་ད་ལྟ་ཕོར་པ་རྣམ་གྲངས་ཅིག་ཡོད་རེད་བ། ལགས་སོ། ཐོད་པ་ལ། ཕོར་པ་དེ་ཕོར་པ་ལ། དེ་དཔེ་འདི་རེད། དྲག་པོ་གི་མཉམ་དུ་བཏང་ནང་ཚང་མ་མ་འདྲ་བ་འདུག་ལ། ལགས་སོ། ལགས་སོ་ལགས་སོ། ད་འདི་པདྨ་ཧེ་རུ་ཀ་གི་ཡིན་ན་ཡང་འདི་ཁྲོ་བོའི་གི་ཐིག་ཚད་འདི་མ་རེད་ལ། ངས་ཏོག་ཙམ་ཅིག་བསྒྱུར་སོང་ང་། ཁྱད་པར་དུ་འདི་འདྲ་བོ་ཡིན་ན་ནམ་རྒྱུན་གྱི་སྲོལ་རྒྱུན་གྱི་འབྲི་སྟངས་དེ་རེད་མི་འདུག་རེད་ལ། མི་རོ་དེ། ནམ་རྒྱུན་ནི་ཕར་ཐེ་དུ་ཡོད་ར་དེ་ཅིག་གང་ཟག་དེ་ཁྱོད་རང་རང་གིས་དེ་འདྲ་ཡིན་པ་ད་དངོས་གནས་དེ་འདྲ་ཅིག་ཡིན་ཆོག་རེད་བ། རེད་ལ། དེ་ནི་ངའི་ལུགས་སྲོལ་འདི་ད་དེ་འཛམ་བུ་གླིང་ལ་ཏོག་ཙམ་ཅིག་གཅིག་གིས་གཅིག་ཁྲིམས་ནན་དང་ལ་སོགས་པ་ནུབ་ཕྱོགས་ནས་བྱུང་བ་རེད་བ་ལ། ལགས་སོ། ནུབ་ཕྱོགས་ནས་ཤར་ཕྱོགས་ལ་བྱུང་བ་རེད། ལགས་སོ། ནུབ་ཕྱོགས་ནས་ལྷོ་ཕྱོགས་ཀྱི་མི་རིགས་དབྱེ་བ་རེད། རེད། འདི་ཡིན་དུས་ཏོག་ཙམ་དབྱིབས་འདི་ཁོ་རང་ནུབ་ཕྱོགས་ཀྱི་མི་རེད་ལ། དེ་རེད། འདི་ཏོག་ཙམ་ཏོག་ཙམ། ད་འདི་ནི་ཨོ་རྒྱན་གུ་རུ་རིན་པོ་ཆེ་གིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསུང་གི་རེད་བ་ལ། ད་ཁྱོད་རང་གི་དཔའ་བོའི་གྲོགས་འདི་ཨ་ཅཱརྱ་ས་ལེ་ཟེར་གི་འདི་གི་འདི་བལ་པོ་ལ་ཡོད་རེད། ཁྱོད་རང་ཕར་ལ་འགྲོ་དགོས་ཀྱི་རེད་ཟེར་ནས། དེ་ནས་གསེར། ལགས་སོ། གསེར་བྱེ་མ་གསེར་འདི་མོ་རང་གི་ཡོད་པ་འདི་ཨོ་རོང་ལ་རྐུ་མ་འདི་ཚོ་གིས་རྐུ་གི་རེད་ལ། ག་བ་ནི། ཨོ་རོང་ནེ་པཱལ་རེད། ད་ལྟ་ཡང་ཡོད་རེད་ལ། ཨོ་རོང་ཟེར་གི། འདི་ས་ལ་ཇག་པ་བདུན་གྱིས་དེ་ནས་མོ་རང་གི་གསེར་འདི་ཇག་པས་འཕྲོག་བཅོམ་བྱེད་ཀྱི་རེད། ལགས་སོ། དེ་ནས་མོ་རང་ལ་གསེར་ཡོད་མ་རེད་ལ། ལགས་སོ། དེ་གསེར་འདི་ད་ཨོ་ད་འདི་མ་ཞུ་གོང་ལ་ཅི་རི་མོ་ཅིག་བརྗེད་སོང་འདུག་ལ། ངས་འདི་ལུས་སོང་འདུག་ད་འདི་རེད་ལ། ད་འདི་ད་ཟུར་མཁར་རྡོ་རྗེ་ད་དཔལ་གྱི་གཞོན་ནུ་གཉིས་ཀྱིས་རྟ་མང་པོ་ཁྱེར་ཡོང་ན་ཡང་མོ་རང་གི་རེད་ལ། དེ་ནས་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཁྲི་སྲོང་ལྡེ་བཙན་གྱིས་བཙུན་མོ་ལྔ་པ་བྱས་ནས་མངའ་གསོལ་གྱི་རེད་ལ། ཁབ་ཏུ་བཞེས། མཚོ་རྒྱལ་ལ་རིན་པོ་ཆེའི་རྒྱན་དུ་མ་སྤྲས་ཤིང་། དར་ཟབ་ཀྱི་གོས་ཀྱང་རིམ་པར་གསོལ་ནས་བསུ་བ་དང་བཅས་བསམ་ཡས་སུ་ཕེབས་ནས་རྒྱལ་པོའི་བག་སྟོན་དུ་ཟླ་བ་གསུམ་བྱས་སོ། ད་ཟླ་བ་གསུམ་འདི་ཡུན་རིང་པོ་རེད་ལ། ད་ལྟ་རྒྱ་གར་གྱི་ཡང་བརྙན་ཐུང་ཆེ་ཤོས་དེ་ཚོ་ཟླ་བ་གསུམ་འགོར་གི་འདུག་ཟླ་བ་གསུམ། རེད། དེ་འདྲ་ཡིན་གྱི། སྤྱིར་བཏང་དེ་ནི་བསམ་ཡས་ཀྱི་འབྲི་སྟོན་ཟེར་བ་ཞིག་ཡོད་མ་རེད། ལགས་སོ། དེ་ཡང་ལོ་13་གི་བར་དུ་བསྐྱངས་འདུག་གསུངས་པ། ཨོ། ད་ངོ་བསམ་ཡས་ཀྱི་འབྲི་སྟོན་དེའི་གི་དེ་ཐང་ཡིག་གི་ནང་ལ་ཡང་དེ་སྐོར་ཚང་མ་གི་ཐ་ན་དེའི་སྐབས་སུ་ཚང་མ་གི་གླུ་ག་འདྲ་བླངས་ཡིན་པ། གླུ་གི་ཚིག་དེ་ཚོ་ཚང་མ་དེང་སང་ཡོད་རེད་དེ། ཨོ་ལགས་སོ། སྔགས་པ་དེ་ཚོ་སྔགས་པའི་སྔགས་གླུ་སྡེ་བཞི་གླིང་ཟེར་ནས་བླངས་ཟེར་ནས་རོ། དེ་འདྲའི་དང་ནི་ཅིག་གུ་རུ་རིན་པོ་ཆེ་གི་ཡང་གླུ་བླངས་དང་། ཨོ་ལགས་སོ། ད་ངས་འདི་རི་མོ་འདི་ལ་ཡིན་ན། འདི་ད་བདུད་འདི་ཆོས་དང་ཆོས་ཀྱི་བསྟན་པ་རྩ་བ་བཙུགས་དང་མི་བཙུགས་ཀྱི་བར་མཚམས་ཅིག་ལ་རེད་པ་ལ། རེད་རེད། ཡིན་དེ་དེ་ནི་རི་མོ་འདི་ལ་ད་བོད་ལུང་པ་ལ་དམག་དཔའ་རྩལ་མདའ། དེ་ནས་དེ་འདྲའི་གི་ཟ་ཆུ་ ལོངས་སུ་སྤྱོད་དེ་དེ་བྲོ་འཁྲབ་པ་འདྲ་པོ་མ་གཏོགས་ཆོས་ཀྱི་ད་མཚོན་བྱེད་གང་ཡང་ཡོད་མ་རེད་ལ། ལགས་སོ། དེ་ནས་རྗེས་འཇུག་ལ་ཡིན་ན་བསམ་ཡས་དེ་ལ་བཞེངས་པ། ཁྱེད་ཀྱི་དཔེ་ཡང་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཞིབ་ཆ་མང་པོ་བྱས་འདུག་ལ། ལགས་སོ། དེ་ནས་དེ་ལྕོག་སྒྲོམ་འདྲ་པོ་ལ་ཡང་ཆོས་ཀྱི་མཚོན་བྱེད་གང་ཡང་ཡོད་མ་རེད་ལ། ཨོ་ལགས་སོ། དེང་དུས་དེ་ཡོད་མ་རེད་པ་ལ། ལགས་སོ། མང་པོ་ཡོད་མ་རེད། ད་དེ་སྐབས་སུ་སྤྱིར་བཏང་གི་ད་སྲོང་བཙན་སྒམ་པོ་ནས་ཏོག་ཙམ་ཏོག་ཙམ་ཡོད་རེད་བ། ཨོ་ལགས་སོ། ཡིན་ནའང་དེ་འདྲའི་དེང་སང་གི་རྣམ་པ་ཁྱད་པར་དུ་གསང་སྔགས་སྐོར་གྱི་བ་དེ་ཚོ་ཤུགས་ཆེན་པོ་གང་ཡོད་ས། ཤུགས་རེད་རེད་ལ། དེ་ནས་ད་འདི་རེད་ལ་ད། ད་འདི་རེད་ལ། དེ་ནས་མཁའ་འགྲོ་ཡེ་ཤེས་ཨོ་རྒྱན་གུ་རུ་གིས་ད་ཁྱོད་རང་གི་དཔའ་བོའི་གྲོགས་དེ་བལ་པོ་ལ་ཡོད་རེད། ལུང་བསྟན་ཡོད་རེད། ཁྱོད་རང་འདི་ལ་འགྲོ་དགོས་ཀྱི་རེད། འཕྲད་ཤོག་ཟེར་ནས་གསུངས་དུས་དེ་ནས་ད་གསེར་འདི་ཡོད་མ་རེད་ལ། ལགས་སོ། ཡིན་ན་ཡང་ནེ་པཱལ་ལ་བལ་པོ་ལ་རྒྱལ་ཕྲན་གཅིག་ལ་ཤེབ་ལི་ཤེབ་ད་རྒྱལ་ཕྲན་འདི་གི་སྡེ་དཔོན་འདི་ཨ་ཡ་ཛ་ན། སྒྲུབ་མ་རེད། མེད་མ་རེད། འདི་སྔགས་རེད་ལ། སྔགས་རེད། འདི་ད་སྡེ་དཔོན་གཅིག་གི་མིང་ཡོད་རེད་ལ། ད་སྡེ་དཔོན་འདི་རྗེས་ནས་དེ་ནས་སྡེ་དཔོན་འདི་གི་བུ་འདི། གྲོངས་སོང་རོ། ད་དེ་འདྲས་ཡོད་རེད་ལ། ལགས་སོ། ད་དེ་ནས་མོ་རང་ལ་གསོལ་བ་བཏབ་སྟེ་ཐུགས་ཀར་ཕྱག་མཛུབ་གཏད་པས་རོ་དེ་ཇེ་དྲག་ཇེ་དྲག་ཏུ་བྱུང་། རྣ་བར་ཨ་ཡ་ཛ་ནུ་འབུམ་ཞེས་གསུངས་ནས་གྲིའི་རྨ་ཆེན་པོ་འདུག་པ་རྣམས་ཕྱག་གིས་བྱུག་པས་སྔར་ལྟར་སོས། དེ་ལྟར་མི་རོ་བསད་པ། མི་རོ་བསད་པ་དེ་འདི་རེད་ལ། རེད་རེད། མཚོ་རྒྱལ་བསད་པའི་མི་རོ་ལྷོག་ཟེར་ཨོ་ལ་ཨོ་ལ། རྗེས་མ་ཉན་མིན་ན། ཨོ་ལ། དེ་ནི་ད་ནེ་པ་ལི་གི་རྒྱུད་ཀྱི་ཕྱག་སྲོལ་དང་། དེ་ནས་རྒྱན་ཁྲ་ཚུ་གང་ག་ལོ་རྒྱུས་དང་འཁྲིལ་བ་རེད་ལ། དེ་ཡིན་ན་ཡང་དེང་དུས་ཀྱི་པཎྜི་ཏ་གིས་འདི་མི་རོ་འདི་གསོད་མ་ཐུབ་པ་ལ་བརྟེན་ནས་ཁོ་རང་ཕ་ལ་ཐག་རིང་པོ། ཁ་འདྲ་པོ་བརྐྱངས་ནས་རེད་བ། རེད་རེད། ཁོང་སྤོབས་པ་ཆེན་པོ་གང་ནས་གཟི་བཏང་འདུག་ག་ད་ང་རང་དེ་འདྲའི་བསམ་སོང་ལ་མོ། ལགས་སོ། རྒྱལ་པོའི་བཙུན་མོ་འདྲ་པོ་ད་མོ་རང་ལ་གཡོ་སྒྱུ་རི་མོ་དེ་ཡོང་གི་རེད་པ་ལ། ལགས་སོ། དེ་ནས་ད་མོ་རང་གི་དཔའ་བོའི་གྲོགས་ཨ་ཙརྱ་ས་ལེ་དེ་འཕྲད་ཀྱི་རེད་ལ། ལགས་སོ། ད་ཨ་ཙརྱ་ས་ལེ་དེ་སྡེ་དཔོན་དྷ་ན་ཨ་ཡུ་ཞིག་གི་ཨ་ཡུ་ཟེར་མཁན་གྱི་གཡོག་པོ་རེད་ལ། ཨོ་ལགས་སོ། མོ་རང་ཁོ་རང་དེ་རྒྱ་གར་ནས་ ཚོང་པ། ཚོང་པ་མ་རེད་ལ། ད་ཁོ་རང་ཨ་ཙརྱ་ས་ལེ་དེ་བྲན་གཡོག་ཏུ། དེ་ཚོ་དེ་ཁོ་རང་ཕར་ཚུར་ཚོང་པ་ཡིན། རེད་རེད་ལ་རེད་ལ། ལགས་སོ། ཁོ་རྒྱལ་པོ་འདྲ་པོ་ཅིག་རེད་འདུག་ལགས་སོ་ལགས་སོ། རྒྱལ་པོ་དེ། དེ་ཨ་ཙརྱ་ས་ལེ་ལ། ཨ་ཙརྱ་ས་ལེ་དེ་བཏང་གི་མི་འདུག་ལ་ཁོ་རང་། དེ་གསེར་ཁྱེར་ཤོག་ཟེར། དེ་ནས་ཡིན་ན་ཁྱེར་ཤོག་ཟེར་ནས་དེ་ཨ་ཙརྱ་ས་ལེ་གི་རིན་ལ་གསེར་སྲང་1000་བཏང་ནས་བླུས་ཏེ་ཇོ་མོ་ལ་ཕུལ་ཟེར། ད་དེ་ནེ་པ་ལི་གི་འདི་དེ་དུས་ཁོ་རང་ཚོ་ལ་འདི་ཡང་ཧུ་ཀ་འདི་ཡང་དར་ཁྱབ་ཆེན་པོ་འདུག་ལ། ཨོ་ལགས་སོ་ལགས་སོ། བལ་པོ་ལ། ནེ་ཝར་གྱི་ནེམ་ལ། དེ་ནས་ཨ་ཙརྱ་ས་ལེ་ལ་ཨོ་རྒྱན་གུ་རུ་གི་ལུང་བསྟན་ཡོད་རེད་པ་ལ། ཁོ་རང་ལ་འདི་ནས་སྐྲ་གཡས་འཁྱིལ། ཨོ་ལགས་སོ། དེ་ནས་ལག་པ་དེ་འདྲས་དམ་རྒྱ་འདྲ་པོ། ཨོ་ལགས་སོ་ལགས་སོ། དེ་ལ་སྙིང་ག་ལ་སྨེ་བ་ཡོད་པ། ཨོ་ལགས་སོ། དེ་འདྲས་ཡིན། དེ་ནས་ཁོ་རང་ཚོ་ལོག་ནས་ཡོང་གི་རེད་ལ། ད་ངས་དེ་ལ་ང་ག་ཚོད་ཁྱེད་ལ་བཀའ་མོལ་ཅིག་ཞུ་བསམ་སོང་ར། ལགས་སོ། ད་དེ་དེང་སང་གི་མིའི་བསམ་བློ་བཏང་སྟངས་བྱས་ན་དེ་དམིགས་བསལ་གཅིག་འདུག་ཡང་དེ་ལ། ལགས་སོ། གཅིག་ང་ཚོ་ནམ་རྒྱུན་ཐབས་ལམ་ཡོད་རེད་བ་ལ། རེད་ལ། གསང་སྔགས་ཀྱི་ཐབས་ལམ་གྱི་ནང་། རེད། ད་བུ་དེ་ཚོ་གི་ད་སྐྱེས་པ་དེ་ཚོ་གི་ཐབས་ལམ་ཉམས་སུ་བླངས་ནས། ཐབས་གྲོགས་ལ་བུད་མེད་བཙལ་དགོས་ཡ་དང་། བུད་མེད་དེ་རིག་མ་བཟང་མ་དེ་ལབ་དགོས་རེད་བ་ལ། ལགས་སོ། མཚན་ཉིད་དང་ལྡན་པ་འདི་འདྲའི་འདི་འདྲའི་དགོས་ཚུལ་དཔེ་མང་པོ་ཡོད་རེད། ཨོ། མ་གཏོགས་ཁ་ཐུག་ལ་བུ་མོ་གི་ཐབས་ལམ་ཉམས་སུ་ལེན་པ་ལ་བུ་བཙལ་དགོས་རེད། བུ་དེ་མཚན་ཉིད་འདི་འདྲའི་དགོས་རེད་ཟེར་དཔེ་ཉུང་ཉུང་རེད་ཚུལ། ལགས་སོ་ལགས་སོ། ངས་དེ་དུས་ད་ན་ཡེ་ཤེས་མཚོ་རྒྱལ་དེ་མོ་རང་གཙོ་བོ་བྱས་ནས་རེད་བ། རེད། མོ་རང་གི་ཕར་བུ་བཙལ་བཞག་འདུག་བ། ཨོ། དེང་སང་གི་མི་ཁྱད་པར་དུ་ནུབ་ཕྱོགས་པའི་ཨ་མཆོག་ལ་དཔེ་འགྲོ་ས་རེད་ད། དེ་དངོས་ཡོད་གནས་ཚུལ་གྱི་ཐབས་ལམ་ཉམས་སུ་ལེན་པ་ལ་ཡིན་གཅིག་མིན་གཅིག་བུ་ཡིན་དགོས་ཡ་དེ་ཡོད་རེད་མི་འདུག་བ། ཨོ། དེ་འདྲ་ཡིན་དུས་བུད་མེད་ཀྱི་རྟེན་ཅན་གྱི་ཉམས་སུ་བླངས་ན་དེ་དང་ཏོག་གཅིག་གི་བུ་མ་གཏོགས། ཡང་དེང་སང་བསམ་བློ་བཏང་ན་ཨོ་ད་བུད་མེད་དེ་ཅིག་བེད་སྤྱོད་བཏང་ཡ་འདྲ་བོ་ཞིག་དང་། ཨོ་དེ་ཐབས་ལམ་ཉམས་སུ་ལེན་མཁན་དེ་འདྲ་བོ་རེད་བསམ་ན་ཡང་དེང་སང་མི་དེ་ཚོ་གི་དེ་སང་ གོ་བ་བརྡ་འཛོལ་འགྲོ་གི་རེད་ལ། འགྲོ་གི་བ། དངོས་ཡོད་གནས་ཚུལ་རེད། ཡེ་ཤེས་མཚོ་རྒྱལ་གྱི་གནང་སྟངས་དེ་གི་དེ་རེད་མི་འདུག་བ་ད། ལགས་སོ། ཁོ་རང་གི་དེ་ཕན་ཚུན་གཅིག་ལ་གཅིག་བརྟེན་རེད་འདུག་བ། དེ་གོ་ཡི་གོ་ཅི་ཡག་པོ་འདུག་བསམ་སོང་། ངས་སྔ་མོ་དེ་འདྲ་བསམ་མྱོང་ལ། རེད་རེད་ལ་དེ་རེད། དེ་གཅིག་རེད། ད་གཉིས་པ་དེ་མོ་རང་གི་ཡང་གསེར་བཏང་ནས་དེ་གི་འགྲོ་སོང་བཏང་གི་འདུག་བ་དེ། དེ་རེད། གཉིས་དེ་ད་ལྟ་མོ་རང་གི་ཕ་གསེར་ལ་སོགས་པ་འགྲོ་སོང་ཆེན་པོ་བཏང་ནས་རེད་བ། རེད། ད་ཟླ་བོ་ཟེར་ན་ཟླ་གྲོགས་བཙོར་བ་ཅིག་རེད་བ། རེད། དེ་འདྲ་དེ་དེ་གི་ཐོག་ནས་ཡང་ན་སྔ་མོ་ནས་ང་ཚོ་ཅིག་ཆོས་ཀྱི་ཉམས་ལེན་དང་གསང་སྔགས་དང་དེ་འགྲོ་སྟངས་ཐོག་ལ་ཡང་ཁོ་དེ་ཚོ་འབྲེལ་བ་དེ་ཅིག་ཕན་ཚུན་གཉིས་ཀ་གཅིག་ལ་གཅིག་བརྟེན་པ་ཡིན་པ་འདྲ་བ། རེད། གཅིག་དེ་དམན་པ་གཅིག་དེ་མཐོན་པོ་གཅིག་མ་རེད། མཐོན་པོ་གཅིག་དེ་ཕལ་བ་འདྲ་བོ་རང་རེད་མི་འདུག་བ། མ་རེད། ཁྱད་པར་དུ་ཉམས་ལེན་གྱི་ཐོག་ནས་གྲུབ་པ་ཐོབ་སྟངས་དེ་ཡང་གསང་སྔགས་རྡོ་རྗེ་ཐེག་པ་རྫོགས་པ་ཆེན་པོ་གི་ལམ་ནས་ཡང་སངས་རྒྱས་པ་ལ་ཡང་བུད་མེད་ལ་ཐོབ་ཐང་གཅིག་པ་གཅིག་རྐྱང་རེད་འདུག་བ། རེད་ལ་རེད། དེ་དེ་དངོས་གནས་ཡེ་ཤེས་མཚོ་རྒྱལ་དེ་ཚོ་གི་གསལ་བཤད་ཡག་པོ་བཟོ་འདུག་བསམ། འདུག་ལ་འདི། ལགས་སོ། འདི་ཐབས་དང་ཤེས་རབ་དང་དེ་ཕོ་དང་མོ་འདི་ད་དབྱེར་མེད་འདྲ་པོ་ཅིག་བསྟན་གྱི་འདུག་ག་ལགས་སོ་ལགས་སོ། དབྱེར་མེད་འདྲ་པོ་ཅིག་ད་འདི་བལ་པོ་ལ་མོ་རང་ཕ་ལ་བྱོན་འདི་བལ་པང་ཀ་ལ་སི་ཏི་དང་འབྲེལ་བ་རྒྱག་གི་འདུག་ལ། ཨོ་ལགས་སོ། དེ་ནས་བལ་པོ་ཀ་ལ་སི་ཏི་ལ་འབྲེལ་བ་རྒྱབ་དུས་མོ་རང་གིས་གང་ཞུ་གི་ཡོད་ཟེར་ན། མོ་རང་གིས་ཆོས་འདི་བསྐྱེད་རྫོགས་དང་ཕར་ཕྱིན་དྲུག་ཡིན་ཟེར་གསུང་གི་འདུག་ལ། ལགས་སོ། དེ་འདི་ཡིན་དུས་ད་བསྐྱེད་རྫོགས་ཀྱི་རིམ་པ་འདི་ཏོག་ཙེ་རི་མོ་ལ་ཁུངས་སྐྱེལ་དགོས་བསམ་སོང་ལ་ངས། ལགས་སོ། དེ་ནས་རི་མོ་འདི་ལ་ད་བསྐྱེད་རྫོགས་ཀྱི་སྐོར་ན་ད་ཞུས་ན། དང་པ་འདི་རི་མོ་འདི་བསྐྱེད་རྫོགས་ཀྱི་འདི་ལ་སྤྱི་འདི་འདི་རེད་ལ་ད། ལགས་སོ། ཏིལ་འབྲུ་འདྲ་པོ་ལ་ཡིན་ན་དང་པ་མོ་རང་གི་རྩ་རླུང་སྒྲུབ་དགོས་འདུག་ལ། ལགས་སོ། ད་རྩ་རླུང་ལ་དབུགས་གཏོང་ལེན་ཆེན་པོ་གནང་ནས། དེ་ནས་འདི་དང་དབུགས་འཁོར་ལོ་12་ལ་དབུགས་བཟུང་ནས་ལ། ལགས་སོ། དེ་ནས་འཁོར་ལོ་རེ་རེ་ལ་དེ་ནས་རྟེན་འབྲེལ་12་ཀྱི་འདི་ལ་སྤྱི་ནས་བགྲོས་ནས་ལ། ལགས་སོ། ད་དཔེར་ན་གསང་གནས་ལ་དབུགས་བཀག་ནས་དེ་ནས་མ་རིག་པ་ལས་གྲོལ། དེ་འདྲས། ཏིལ་འབྲུ་འཁོར་ལོ་12་རེ་རེ་བཞིན་དུ་འཆིང་བས་རླུང་འགགས་པས། རིམ་གྱིས་རྟེན་འབྲེལ་12་དག་སྟེ་ས་12་ཐོབ་པའོ། ད་འཁོར་ལོ་12་རྟེན་འབྲེལ་12་ས་12་གང་ག་དེ་ནི་རེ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 ་བཞིན་དུ་འདི་ སྦྱང་གཞི་དང་སྦྱང་བྱ་དང་སྦྱོང་བྱེད་ཟེར་བ་ཞིག་ཡོད་རེད་པ། ཨོ་རེད་རེད་ལ། དེ་སྦྱར་ནས་ད། ཨོ་ལ་ཨོ་རེད་ལ། དེ་ནི་སྦྱང་བྱ་མ་རིག་པའམ་ཡང་ན་མ་དག་པའི་རྟེན་འབྲེལ་བྱས་ཏེ། ཨོ་ཧོ་ཧོ་ཧོ། དེ་ནི་སྦྱང་གཞི་དེ་ད་དེ་གི་དེ་གཞི་ལ་ད་དེ་ཡོད་གི་གཞི་ལྟ་བུ་དེ་ག་ལ་ན་ད་དེ་ནི་སྦྱོང་བྱེད་དེ་དེ་གི་ལམ་ཉམས་སུ་བླངས་ནས་ཨོ་རེད་རེད་ལ། ད་འདི་ང་རང་ཚོ་གི་ དེ་འཇམ་དཔལ་མཚན་བརྗོད་ཀྱི་ནང་ན་འདི་འདྲ་བོ་ཡོད་རེད་ལ། ཨོ། བདེན་དོན་རྣམ་པ་12་བསྟན། དེ་ཉིད་རྣམ་པ་16་རིག་ཟེར་བ་ཞིག་ཡོད་མོ། ལགས་སོ། དེ་བདེན་དོན་རྣམ་པ་12་ཟེར་བ་དེ་གི་ད་ཉེ་ཆར་རང་ངེད་ཀྱི་འཇམ་དཔལ་མཚན་བརྗོད་དེ་ཚོ་བཤད་གི་ཡིན། བཤད་པ་ཡིན་མི་ལ། དེ་འདྲ་ཡིན་དུས་དེ་མ་དག་པའི་རྟེན་འབྲེལ་12་དང་དག་པའི་རྟེན་འབྲེལ་ཟེར་བ་དེ་འདྲའི་གི་སྦྱར་ཡ་འདུག་ལ། ཨོ་ད་དེ་འདྲ་བོ་འདྲ་བོ་རེད་འདུག་ལགས་སོ་ལ། ད་འདི་ད་མཁས་དབང་གིས་གང་མིན་ཟེར་མཁྱེན་གྱི་འདུག་ང་རང་གི་འདི་ད་འདི་རྟེན་འབྲེལ་12་འདི་ང་རང་ཚོ་སྲིད་པ་འཁོར་ལོ་ནང་ཡོད་རེད་བ་ལ། ཡོད་རེད་ལ། ཡིན་ན་ཡང་ངས་བསྒྱུར་བ་རེད་ལ། འདི་ད་དཔེར་ན་སྲིད་པ་འདི་ད་ཆང་འདྲ་བོ་ད་མོ་ཌརན་གྱི་ཨལ་ཀོ་ཧོལ་འདྲ་བོ་དེ་འདྲ་བཟོ་སོང་ལ། སྐྱེ་བ་ལ་སོགས་པ་མ་རིག་པ་འདུ་བྱེད། འདི་ག་རེ་རེད། འདི་ད་ཚོར་བ། ཨོ། རེད། རེད། དེ་ནི་འདི་རེག་པ་འདྲ་པོ། རེད་རེད། ལགས་སོ། ལགས་སོ། འདི་རེད་ལ། ད་བལ་པོ་ལ་བཞུགས་དུས། ཟེར་དུས་ད། བལ་པོ་ལ་བཞུགས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཀ་ལ་སི་ཏི་དང་འཕྲད་ཀྱི་འདུག་ལ། དེ་ནས་ཀ་ལ་སི་ཏི་ལ་གང་གསུངས་ཡིན་ཟེར་ན། རང་སེམས་གང་ཤར་བསྐྱེད་རྫོགས་ཟུང་དུ་འཇུག་ཕྱག་རྒྱ་ཆེན་པོ་བསམ་ཞིང་བསྟེན་པ་འདི། བུ་མོ་མཚོ་རྒྱལ་ང་ཡི་བསམ་གཏན་ཡིན་ཟེར་ནས། ད་འདི་སྐྱེ་ཟོག་འདི་རྣམ་ཐར་ནང་ལ་དུས་རབས་8པ་ལ་རེད་ལ། ལགས། འདི་ངས་ཡིན་ན་འདི་སྔ་མོ་ཅིག་རེད་ཟེར། ལགས། དེ་ནི་ད་འདི་སྐྱེ་ཟོག་འདི་རིམ་པ་འདི་རྩ་ནས་རི་མོ་བྲིས་པ་མི་འདུག་ལ། ལགས། དེ་ནི་ངས་ཏོག་ཙི་ཅིག་འདི་ རི་མོ་གི་ལམ་ རི་མོ་གི་རེད་ལ། ད་འདི་རེད་ལ། ད་ང་རང་ཚོ་ད་ཕལ་པ་གཅིག་གི་རྣམ་ཤེས་ཡིན་ན་དེ་འདྲ་ཅིག་ཡོང་གི་མེད་ཟེར་ངས་བསམ་གྱི་འདུག་ལ། ལགས། ད་ཀུན་འགྲོ་ལྔ་འདྲ་པོ་ཅིག་ཡིན་ན་ད་ཁོ་རང་གང་རེད་ལ། ཨོག་ཊོ་པས་དེ། ཡ་ཡ་ཡ། དབང་རྩ། དབང་རྩ་འདྲ་པོ་ཅིག་དེ་རེད། དེ་ད། མ་རེད་དེ། ཨོག་ཊོ་པས་ཟེར་ན་དེ་ཉེ་དེ་ཆུ་གི་ནང་ན་རྒྱ་མཚོ་གི་ནང་ན་ཅིག་ཡོད་ཨ་དེ། ཡོད་ལ། ཁོ་རང་ལ་ བོད་པ་མིང་ག་རེ་ཧ་གོ་མེད། རྐང་ལག་པ་བརྒྱད། དེ་ནས་སྙིང་ག་འདྲ་རེད། ཀླད་པ་དྲུག་ཡིན་ན་སྙིང་དགུ་ཡིན་ན་ཡོད་རེད་ལ། ལགས་སོ་ལགས་སོ། དེ་ད་འདི་འདྲ་པོ་ཅིག་རེད། མི་གི་རྣམ་ཤེས་འདི་ལ། ལགས་སོ། ད་འདི་དེ་ནས་འདི་ཕྱི་རོལ་གྱི་སྣང་བ། པར་སེབ་ཤན་གང་ཟེར་གྱི་རེད་ལ། པར་སེབ་ཤན་འདི། ལགས་སོ། པར་སེབ་ཤན་དེ་ང་རང་མཐོང་གི་རེད་པ་ལ། ལགས་སོ་ལགས་སོ། དངོས་པོ་གང་ཡིན་ན་ཡང་མཐོང་གི་རེད་པ་ལ། ལགས་སོ། གསལ་འགྲིབ་མེད་པ། ལ། དེ་ནས་འདི་པར་འདི་ང་རང་ཚོ་གི་ཀླད་པ་ནང་ལ་སླེབས་ཀྱི་རེད་པ་ལ། པར་འདི། ལགས་སོ། ཨིམ་པྲེ་ཤན་འདི། ཨོ་ཁེ། ང་རང་དངོས་པོ་འདི་མཐོང་དངོས་པོ་འདི་རྩ་ནས་མཐོང་གི་མ་རེད། པར་འདི་མཐོང་གི་རེད་པ་ལ། ད་ངས་ད་དེ་སེམས་ཙམ་པ་གི། ཨོ་རེད་ལ། འདི་ད་འདི་རེད། འདི་རེད་ལ། སེམས་ཙམ་པ་གསུང་འདི་རེད། སྐྱེ་ཟོག་ད་དེ་འདི་གསུང་གི་ཡོད་རེད། སེམས་ཙམ་པ་ཟེར་བ་དེ་དེ་གི་ང་ཚོ་ཡིན་ན། ད་དེ་གསུང་གི་ཡོད་རེད་བ། དེ་གི་གཟུང་རྣམ་དང་འཛིན་རྣམ་ཟེར་བ། ཨོ་ལ་རེད་རེད། དེ་གི་རྣམ་པ་དེ་ནང་གི་ཤེས་པའི་དེ་གི་དེ་རྣམ་པ་དེ་ཡུལ་གྱི་རྣམ་པར་ཤར་བ་རེད་ཟེར། རེད་རེད། སེམས་ཙམ་པ་ལ་ད་དུང་ཡང་སྒོ་ལྔ་ཕྱེ་ཚར་བ་ཅིག་གཟུང་འཛིན་གྲངས་མཉམ་པ་ཞིག་མང་པོ་ཞིག་བཙལ་ཡོད་རེད་བ། ད་ཧ་གོ་གི་འདུག་ད་འདི་གི་ད་སྐུ་འདྲ་པོ་ཅིག་ངས་དངོས་པོ་འདི་ལ་ཆ་བཞག་པ་རེད་ལ། ལགས་སོ། སེང་གདོང་མ་གི་སྐུ་འདྲ་པོ་ཅིག་ལ། ད་སྐུ་འདི་གི་བརྙན་འདི་སྣང་བརྙན་འདི་འདི་ལ་རེད་རེད། སླེབས་སོང་ལ། རེད་རེད། ཡིན་ན་ཡང་སྣང་བརྙན་འདི་གང་ཡིན་ཟེར་ནས་ང་རང་ཚོ་གི་ཁྱད་པར་ཤེས་ཀྱི་མ་རེད་ལ། ད་ལྟ། རེད་རེད་རེད། ད་ལྟ་ཤེས་ཀྱི་མ་རེད་ལ། ལགས་སོ། ད་འདི་ང་རང་ཚོ་ཕྱི་གླིང་པ་ནང་ལ་ཡིན་ན་ཧིན་དུ་ནང་ལ་ཡིན་ན་དིག་ནཱ་ག་ཟེར་གྱི་རེད་པ་ལ། ཨོ་ལགས་སོ། དྷརྨ་ཀིརྟི་ཟེར་གྱི་རེད་ལ། ཁོ་རང་གི་ད་མཚན་གཞི་དང་དེ་འདྲའི་གི་ཕི་ལོ་སོ་ཕི་ཀལ་མང་པོ་ཡོད་རེད་པ་ལ། འདི། ལགས་སོ། ད་འདི་སྐུ་འདི་ངོ་ཤེས་ཀྱི་མ་རེད་ད་ལྟ་ལ། ཨོ་ཁེ། ངོ་ཤེས་ཀྱི་མ་རེད། ད་སྐུ་མ་ཡིན་པ་གང་ག་འདི་སེལ་དགོས་ཀྱི་རེད་ག་སེམས་ཀྱི་ལ། སྐུ་ངོ་ཤེས་དགོས་ན་འདི་ཆོས་ནས་གང་ཟེར་གྱི་རེད་ལ་འདི། དེ་ཡིན་ན་དེ་གི་སེམས་ཀྱི་རང་བཞིན། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། དེ་འདྲ་བོ་རེད། དེ་འདྲ་བོ་མ་རེད་ལ། ད་དེ་ད་དངོས་པོ་འདི་འདྲ་བོ་མཐོང་ན་ང་རང་ཚོ་དངོས་པོ་གི་པར་འདི་འདི་ལ་ཀླད་པ་ནང་ལ་ཀླད་རྩ་ནང་ལ་སླེབས་སོང་ལ། སླེབས་སོང་། འདི་པར་འདི་སླེབས་སོང་། ཡིན་ན་ཡང་འདི་དངོས་པོ་བྱེ་བྲག་གང་ཡིན་ཟེར་ན་ཤེས་ཀྱི་མ་རེད་ལ། ཨོ་རེད། ཨོ་ད་དེ་སེམས་རྟོག་མེད་ལ། ཨོ་རེད་རེད་རེད་ལ། རེད་ལ། རེད་རེད་ལ། དེ་རེད། རྟོག་མེད་ཟེར། རྟོག་མེད་ཀྱི་ཤེས་པ། ཨོ་ད་འདི་བརྗེད་ཚར་ནས་ཡིན་ན་དེ་ང་རང་ཚོ་འདི་ཌུ་ཨ་ལི་ཊི་ཟེར་མཁན་འདི་ཡོང་གི་རེད་པ་ལ། ལགས་སོ། དེ་ཌུ་ཨ་ལི་ཊི་ཟེར་སབ་ཇེཀ་དང་ཨོབ་ཇེཀ་ཨ་ལས་ཡུལ་དང་ཡུལ་ཅན། ཡེ་འདིར་ཡོང་གི་རེད་ལ། ད་ཡུལ་དང་ཡུལ་ཅན་འདི། གཟུང་བ་དང་འཛིན་པ། གཟུང་བ་དང་འཛིན་པ་གཉིས་ཡོང་ཚར་ནས་འཁོར་བ་འདི་སླེབས་ཀྱི་རེད་ལ། ཨོ་རེད་རེད་རེད། ད་འདི་ད་ལྟ་དཔེ་མི་སྲིད་པའི་དེ་རེད་འདུག་བ། གཟུགས་མེད་ཀྱི་དེ་འདྲ་ཡོད། དེ་ད་འདི་སླེབས། འཛིན་པ་དང་འཛིན་ཡུལ་གཉིས་ཡོངས། འཛིན་པ་པོ་དང་འཛིན་ཡུལ་འདི་སླེབས་ཚར་སོང་བ་ལ་ད། ལགས་སོ་ལགས་སོ། ད་འདི་ཡོད་རེད་ལ་ད། འདི་ཡོད་རེད་ལ། ད་ང་རང་ཚོ་གང་ཟག་ད་འདི་ལ་སླེབས་དུས། འདི་ལ་སླེབས་དུས་ད་ང་རང་གཉིས་འཁོར་བ་ལ་འཁྱམས་སོང་ལ་ད། ད་འདི་རེད། ལ། འདི་གཉིས་ཀ་ལོ་དགུ་རྒྱུ་ད་ཡོད་རེད། ད་འདི་བསྐྱེད་རིམ་འདྲ་པོ་ཅིག་རེད་ལ་ད། འདི་ཡིན་ན། ད་ག་ལེ་ག་ལེ་བྱས་ནས་སྣང་བརྙན་འདི། ཨོ་གསལ་བཏབ་པ། གསལ་ཆ་ཤས་རེ་རེ་ནས་སྒོམ་ཡ། གསལ་འཆར་འདི་ཡོང་དགོས་ཀྱི་རེད་ལ། དེ་ནས་འདི་ད་ང་རང་ཚོ་ཡི་ལྷག་མཐོང་འདྲ་པོ་ཅིག་རེད་པ་ལ། ལགས་སོ་ལགས་སོ། དེ་ནས་བསྐྱེད་རིམ་འདི་ཚར་བ་རེད་ལ། ད་ལོ་ནས་འདི་ད་རུང་ མེད་པར་བཟོ་དགོས་ཀྱི་རེད་བ། ག་ལེ་ག་ལེ་བྱས་ནས་མེད་པར་བཟོ་དགོས་ཀྱི་རེད། མཚོན་ཁྲག་མེད་པར་བཟོ་དགོས་ཀྱི་རེད། གཟུགས་བརྙན་མེད་པར་བཟོ་དགོས་ཀྱི་རེད། ཡིན་ན་དེ་ནི་ཡེ་ཤེས་འདྲ་པོ་སྟོང་ཆ་འདྲ་པོ་ཅིག་དེ་ལ་འབྱུང་གི་རེད་ལ། ལགས། དེ་རེད་ལ། དེ་ནི་ད་དེ་ནི་ཅི་ཡིན་ན་འདི་རེད་ལ། ད་བསྐྱེད་རིམ་རྫོགས་རིམ་དང་དེ་ནི་རླུང་ ཡ་ཡ། འགག་པ་དང་། ལགས་སོ། རྟེན་འབྲེལ་12་དང་ས་12་ཡ་ཡ། གི་ལོ་རྒྱུས་བྱུང་སོང་ང་ལ། བྱུང་སོང་། ད་འདི་ལོ་རྒྱུས་འདི་རྩ་རླུང་འཁྲུལ་འཁོར་གྱི་སྐོར་མ་ཤེས་ན་དེ་བྱེད་ཐུབ་ཀྱི་མི་འདུག་བ་ལ། བྱེད་ཐུབ་ཀྱི་མི་འདུག་མངོན་དུ་གྱུར་ཐུབ་མ་རེད་པ། མ་རེད་ལ། དེ་ནི་འདི་ཡིན་འདི་ད་འདི་ག་བ་ཡང་མི་འདུག་རྣམ་ཐར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་ན་ད་འདི་འཁོད་མི་འདུག་ལ། ལགས་སོ། ཁོ་རང་དེ་ངས་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་མཛད་པའི་ཟབ་དོན་རྒྱ་མཚོའི་སྤྲིན། སྤྲིན་ཕུང་། སྤྲིན་ཕུང་། སྐུ་དང་ཡེ་ཤེས་མཁའ་འགྲོའི་བྱེ་བྲག་གི་འཁོར་ལོ་ལྔར་བཤད་པ་འདི་རི་མོ་འཁོད་པ་རེད་ལ། ད་འདི་རྩ་ལྔ་འཁོར་ལོ་ལྔ་འདི་རྒྱ་གར་གྱི་ལུགས་སྲོལ་འདུག་ལ། ལགས་སོ། ཡིན་ན་ཡང་ཁྱད་པར་ཆེན་པོ་འདུག་ཟེར་ཞུ་ཡ་ཡིན་ན་ངས་ཡིན་ན། ད་ཟབ་དོན་རྒྱ་མཚོའི་སྤྲིན་ལྟ་བུ་ཡིན་ན། རྩ་མདུད་འདི་རོ་མ་རྐྱང་མ་འདི་21་འདུག་བ་ལ། ལགས་སོ། འདུག་པ། དེ་འདྲའི་གསུམ་མི་འདུག་བ་ལ། ཕྲེང་ཕྲེང་འདི་ཡོད་མ་རེད་ལ། ལགས་སོ་ལགས་སོ། འདི་ཅིའི་ཁྱད་པར་ཡོད་རེད། དེ་ནས་ད་རྒྱལ་བ་ཀློང་ཆེན་གྱི་ཡིན་ན་ཁོ་ངའི་ཧ་གོ་བ་འདྲ་པོ་ཡིན་ན་ཁོ་རང་གི་ངོ་མ་འདི་སྐད་ཆ་རྣམ་པ་གཉིས་ཡོད་འདུག་ཟེར་ཞུ་གི་རེད་ལ། གསུང་སྟངས་གཉིས། འོ་ལ། དང་པ་འདི་ཚོར་བ་འདི་ག་ནས་བྱུང་སོང་ཟེར་ན་འདི་གི་བཤད་པ། ཚོར་བ་འདི་རོ་མ་དང་རྐྱང་བ་གཉིས་ལས། དེ་ནས་ཡེ་ཤེས་ཟེར་མཁན་འདི་ག་རེ་ཡོང་ཟེར་གི་ནི་ད་འདི་དབུ་མ་ལོ། དབུ་མ་ནང་ལ་ཁུངས་སྐྱེལ་དགོས་ཀྱི་འདུག་ལ། འདི་ད་འདི་རྐྱང་མ་ན་རྐྱང་མ་ས་སྐད་ནང་ན་ཡིན་ན་གཟུགས་ཀྱི་རྩ་གྲངས་7000072་འདྲ་པོ། དེ་གྲངས་མེད་བ་སྤུའི་གྲངས་ཟེར་འདུག་དེ་ནས་རྐྱང་མ་ནས་ང་རང་ཚོ་གི་མིག་གི་ཚོར་བ། དེ་ནས་མིག་གི་ཚོར་བ་དང་། དེ་ནས་ལུས་ཀྱི་ ཆ་ཤས། འོ་ལ། རེག་ཚོར། རེག་ཚོར་ལ་དེ་འདྲ་འདུག་དེ་ནས་རོ་མ་ཆུ་སྐྱེས་ནས་ཡིན་ན་ལྕེ་ཡི་ཚོར་བ་དང་སྣ་ཡི་ཚོར་བ། དེ་ནས་དེ་ནས་རྩ་དབུ་མ་ནས་ཡིན་ན་དེ་འདྲའི་དེ་རྒྱབ་ནས་ཚུར་རྩ་འོང་ནས་དེ་ནས་ཡེ་ཤེས་ཀྱིས་མཐོང་བ། ལགས་སོ་ལགས་སོ། དེ་འདྲའི་བྲིས་འདུག་ག་ལ། ལགས་སོ། དབུ་མ་ཡེ་ཤེས་འོད་དུ་ཀ་ཏི་ཤེལ་གྱི་སྦུ་གུ། ཡེ་ཤེས་འོད་གསལ་གྱི་ཐིག་ལེ་རྒྱུ་བ། ད་འདི་གསལ་ན་དེ་ནི། ལགས་སོ། ཐར་པ་སེམས་འདྲ་པོ། དེ་ནི་རྩ་འདབ་འདི་ཏན་ཏན་བྲིས་བཞག་འདུག་ལ། རླུང་གི་དང་གསང་གནས་རྩ་འདབ་28། ལགས་སོ། མེ་དང་ལྟེ་བར་རྩ་འདབ་64། ནམ་མཁའི་དང་སྙིང་འདབ་སྙིང་གི་རྩ་འདབ་32། ས་ཡི་དང་མགྲིན་པར་རྩ་འདབ་16། ཆུ་ཡི་དང་སྤྱི་གཙུག་རྩ་འདབ་360་ལ་སོགས་པ། དེ་ནས་ཨོ་རྒྱན་གུ་རུ་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་བཀའ་སྩལ་ལ། ད་ཁྱོད་རང་འདི་ཆ་དཀའ་བ་བརྒྱད་སྤྱད་དགོས་ཀྱི་རེད་ཟེར་ནས། དཀའ་བ་བརྒྱད་གང་ཡིན་ཟེར་ན། ལྟོ་གོས་ཟས་གསུམ་ལུས་ངག་ཡིད་གསུམ་དང་། ལྟོ་གོས་ཟས་གསུམ། ལུས་ངག་ཡིད་གསུམ། སངས་རྒྱས་བསྟན་འགྲོ་འགྲོ་བ་སེམས་ཅན་དོན་གྱི། བདག་དང་གཞན་ཕྱིར་སྙིང་རྗེ་དཀའ་བ་སྤྱད། དེ་འདི་མང་ཆེ་བ་བོད་ལ་རེད་འདུག་ལ། ཡིན་ན་ཡང་ལྟོ་གོས་ཟས་གསུམ་གྱི་དཀའ་བ་དེ་འབྲུག་ལ། དེ་ནས་དེ་འདི་ནི་ འབྲུག་གི་ས་ཆ་ག་བ་ག་བ་རེད། སེང་གེ་རྫོང་དང་སྤ་རོ་སྟག་ཚང་དེ། ལགས་སོ་ལགས་སོ། སེང་གེ་རྫོང་ལ་ཡིན་ན་དེ་རེད་ལ། ངག་གི་དཀའ་བ་འདྲ་པོ་དང་། ལགས་སོ། ཡིད་ཀྱི་དཀའ་བ་དེ་ཡིད་ཀྱི་དཀའ་བ། དེ་ནས་བསམ་གཏན་གྱི་དཀའ་བ་འདྲ་པོ་དེ་ཡིད་ཀྱི་དཀའ་བ་དེ་དེ་རེད་ལ། འཇིགས་པ་མང་པོ་འབྱུང་གི་རེད་ལ་སེང་གེ་རྫོང་ལ་མ། དེ་ནས་ ཟས་ཀྱི་ཀ་བ་འདི་པར་བཏགས་ཁང་འདྲ་པོ་ལ། བཅུད་ལེན་ལ་བརྟེན་གྱི་འདུག་ལ། ལགས་སོ། དེ་ལུས་ཀྱི་ཀ་བ་ཡང་དེ་འདྲའི་གཏུམ་མོ་སྒྲུབ། ལགས་སོ། དེ་ནས་ཆོས་ཀྱི་ཀ་བ་དེ་ལ་དེ་ལོག་ནས་འབྲུག་ལ་ཕེབས་ནས་དེ་གཏེར་མང་པོ་སྦས་ཀྱི་འདུག་ལ། གཏེར་མང་པོ་བཀུར་སྟོད་ད་ལྟ་ཡིན་ན་བཀུར་སྟོད་ཟེར་གྱི་རེད་ལ། ད་མཁན་པ་ལྗོངས་ནས་འགོ་ཚུགས་ནས། ལགས་སོ། དེ་ནས་གཏེར་གནས་མང་པོ་ལ་གཏེར། དེ་སྙིང་རྗེ་གི་ཀ་བ་དེ་རེད་ལ། དེ་སྙིང་རྗེ་གི་ཀ་བ་རེད་ལ། དེ་ནས་ལོག་དེ་ད་ལོག་ནས་ཡར་ལ་བོད་ལ་འགྲོ་གི་རེད་ལ། ལགས་སོ། ཨ་ཙརྱ་ས་ལེ། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ཏཱ་ལ་ཁྲིད་ནས། འོང་ལ། དེ་ནས་མོན་མོ་བཀྲ་ཤིས་ཆོས་སྒྲོན། མཁའ་འགྲོ་ཡེ་ཤེས་སེང་གེ་རྫོང་ལ་བཞུགས་དུས་མོན་རྒྱལ་པོ་ཧམ་རེ་སི། མོན་གྱི་རྒྱལ་པོ་ཧམ་རེ་སི་གི་སྲས་མོ་ཅིག་ཡོད་རེད། ལགས་སོ། སྲས་མོ་འདི། དེ་ད་ལྟ་བུམ་ཐང་གི་རྒྱལ་པོ། མ་རེད་ལ། མ་རེད་ལ། འདི་ནོར་འཁྲུལ་ཅིག་བྱུང་འདུག་ལ། དེ་དངོས་གནས་ད་ལྟ་ཡིན་ན་ཁོ་མ་ཟེར་གི་རེད་ལ། ཁོ་མ་ཟེར་ས་འདི་ཡུལ་ཡོད་རེད་ད་ལྟ་ཡ་ལ། འདི་ལ་སྔར་ལོ་རྒྱུས་ཁ་ཤས་ཀྱི་ལོ་རྒྱུས་ནང་ཡང་ཡོད་རེད། རྒྱལ་པོ་ཧར་ཀ་ཟེར། དེ་རྣམ་ཐར་ནང་ཡིན་ན་ཧམ་རེ་ཟེར་ཡོད་རེད། རྒྱལ་པོ་ཧམ་རོ་གི་སྲས་མོ་བཀྲ་ཤིས་ཁྱི་སྒྲོན་ཟེར་གི་དེ། དེ་ནས་མིང་བསྒྱུར་འདུག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་སྐྱིད་སྒྲོན་ཟེར། ཁྱི་སྒྲོན་ཟེར་མ་རེད། དེ་བཀྲ་ཤིས་ཆོས་སྒྲོན་ཡ་ཆོས་གནང་ནས་དེ་ནས་སྤ་རོ་སྟག་ཚང་ནས་དེ་བོད་ལ་ལོག་ནས་ཡར་ལ་གུ་རུ་གི་སྐུ་མདུན་ལ་སླེབས་ཀྱི་རེད་ལ། དེ་ནས་གུ་རུ་གི་སྐུ་མདུན་ལ་སླེབས་ནས་དེ་ནས་གུ་རུ་གི་རྗེ་བཙུན་རྟ་མའི་ཕུར་པ་སྒྲུབ་གནང་གི་རེད་ལ། དེ་གཅིག་གཟུང་བའི་སྒྲོལ་མ་དང་གང་རེད། གཅིག་སྒྲུབ་པའི་སྒྲོལ་མ་ཟེར་གཉིས་དགོས་ཀྱི་འདུག་ག་ལ། དེ་གཅིག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རེད། གཅིག་མོན་མོ་བཀྲ་ཤིས་ཆོས་སྒྲོན་རེད་ལ། ད་དེ་རི་མོ་དེ་དེ་རེད་ལ། ད་དེ་འོན་ཕུ་སྟག་ཚང་ལ་ཕུར་བུའི་རྗེ་བཙུན་རྟ་མའི་སྒྲུབ་པ་གནང་གི་རེད་ལ། ལགས་སོ། འོན་ཕུ་སྟག་ཚང་ག་བ་རེད། བོད་ལ་རེད་ལ། དེ་ནས་ཡིན་ནས་ངས་ཧ་གོ་གི་མི་འདུག་དེ་ཁྲོ་ཐུ་ཟེར་འདུག་ལ། དེ་ནས་རྡོ་རྗེ་གྲོ་ལོད་ཅིག་ཁམས་སྟག་ཚང་། རྡོ་རྗེ་གྲོ་ལོད་ཅིག་དེ་ལ། སྟག་ཚང་མང་པོ་ཡོད། ད་ཁམས་དཔེར་ན་ང་ཚོ་དེ་འཇམ་མགོན་ཀོང་སྤྲུལ། དང་དེ་ཁོང་ཚོ་དེ་རྣམ་ཐར་ནང་ཡང་ཁམས་ཀྱི་སྟག་ཚང་ཟེར་གྱི་ཡོད། ཁམས་སྟག་ཚང་། དེ་ནས་གཅིག་མོན་སྟག་ཚང་ཟེར། སྤ་རོ་སྟག་ཚང་རེད་ལ། ལགས་སོ། དེ་ད་ལྟ་འདི་སྤ་རོ་སྟག་ཚང་གི་ཆགས་ཚུལ་རེད་ལ། དེ་ནས་ད་འདི་ད་རི་མོ་འདི་འགྲུབ་མ་སོང་། དེ་ནས་ད་ ད་ལྟ་ང་ཚོ་སྟག་ཚང་ལ་འགྲོ་བའི་སྐབས་སུ་དེ་ནས་ཅིག་དེ་འབབ་ཆུ་ཡོད། རེད་ལ། ད་ང་ཚོ་ད་འབབ་ཆུ། འབབ་ཆུ་གི་འགྲམ་དེ་ལ་བྲག་ཅིག་བར་ན་ཁང་པ་ཆུང་ཆུང་ཅིག་འདུག་བ། མཁའ་འགྲོ་ཡེ་ཤེས་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་རེད་ཟེར་འདུག་བ། དེ་བས་དེ་འདྲའི་གཏམ་ཡོད་རེད་ལ། ལགས་སོ་ལགས་སོ། དེ་འདྲའི་གཏམ་ཡོད་རེད་ལ། དེ་ནས་ཤམ་པ་སྒང་ཟེར་མཁན་ལ་བཞུགས་ཀྱི་རེད་ལ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ཡུན་རིང་པོ་འདི་ལ་སྒྲུབ་པ་གནང་ནས། དེ་ནས་སྒྲུབ་པ་གནང་ནས་སློབ་མ་མང་པོ། འཁོར་མང་པོ། འཁོར་མང་པོ། སློབ་མ་མང་པོ། ཡོ། དེ་ང་ཅི་བརྗེད་འདུག་ལོ་ལ། དེ་ད་བལ་པོ་ལ་མོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཕར་ལ་བྱོན་ཏེ་དེ་ནས་བལ་པོ་ལ་བྱ་རུང་ཁ་ཤོར་མཇལ་དུ་འགྲོ་གི་རེད་ལ། དེ་ནས་དེ་ལ་ཡང་མོ་རང་གིས་གསེར་ཕུལ་ནས། དེ་ནས་ད་གསེར་ཕུལ་ནས་དེ་ནས་གདུགས་འདི་ཡོད་མ་རེད་ལ། ད་འདི་མོ་རང་གི་རྣམ་ཐར་ན་གང་ཡོད་ཟེར་ན། སྔར་མོན་བུ་གསུམ་གྱིས་བཞེངས་པའི་གི་མཆོད་རྟེན་བྱ་རུང་ཁ་ཤོར་ཟེར་ཡོད་རེད་ལ། ལགས་སོ། དེ་ངས་འདི་ནི་ཁོ་རང་ཚོ་གི་རྣམ་ཤེས་འདྲ་བོ་ཞིག་འཁོར་ནས་དེའི་སྐབས་སུ་དེ་འདྲའི་བྲིས་པ་རེད་ལ། རྗེས་སུ་ལ་ན་བཟའ་ཕུལ་ཡོད་རེད་ལ། ད་ལྟ་ངེད་ཀྱི་རི་མོ་གང་ག་གཅེར་བུ་འབྲི་དགོས་ཀྱི་རེད་ད་ལ། དེ་ནས་ན་བཟའ་ཕུལ་ཡོད་རེད་ལ། ན་བཟའ་མ་ཕུལ་ནས་ཁྱེད་ཚོ་གི་དེ་ན་སྐད་གྲགས་ཀྱི་ས་ལ། ད་འདི་ང་རང་ཚོ་གི་རྒྱུས་རེད་པ་ལ། རེད་རེད། དེ་འདི་ལ་འདི་རྣམ་རྟོག་ཟ་དགོས་ཀྱི་མ་རེད་ལ། གང་ཡིན་པ། དེ་ཤི་དེ། དེ་འདི་རེད་ལ་ད། དེ་ནས་འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་རྣམ་ཐར་དེ་ན་ལ་དེ་ངས་ཧ་གོ་གི་མི་འདུག་ལ། 113་བཞུགས་སོང་ཟེར། དེ་འདྲས་འདུག་ལ། ལགས་སོ། དེ་ནས་ད་འདི་མོ་རང་ ཞིང་གཤེགས་དགོངས་པ་ཆོས་དབྱིངས་སུ་ཐིམ་ནས་མཁའ་འགྲོ་མ་བཞིའི་པདྨའི་འདབ་མ་ལ་བྱོན་ཏེ། མཁའ་འགྲོ་མ་བཞིའི་པདྨའི་འདབ་མ་ལ་བྱོན་ཏེ། འོད་ལམ་འོད་ལམ་ལམ་བཅག་ནས། ཇེ་མཐོ་ཇེ་མཐོར་ཐལ། ཇེ་མཐོར་ཐལ་ཚུལ་ནམ་མཁའ་ལ། དེ་ནས་ག་འདྲ་ཡོད་ཟེར་ན་དེ་འདྲ་ཡོད་རེད་ལ། ཕྱག་གཡས་པ་ལ་ཌ་མ་རུ་དང་གཡོན་པ་ལ་ཐོད་པ་བསྣམས་ནས་དེ་ནས་མཁའ་སྤྱོད་མའི་ཞིང་དུ་ཕེབས་པ་རེད། དེ་ནི་ཡ་ནམ་མཁའ་ལྟེ་མེད་ལ་ཕེབས་ཀྱི་ཡོད་པ་དེ་ཚོ་ཅིག་བཤད་གི་དེ། ང་ཚོ་གི་སྲོལ་རྒྱུན་འབྲི་སྟངས་གང་མ་ཡིན་པ་ཅིག་རེད། ཉམས་ཅིག་ཡོད་པ་ཅིག་རེད། དེ་ནས་འདི་ཐུན་མོང་དུ་མཇལ་བ་རེད་ལ། དེ་སུས་མཇལ་བ་རེད་ཡིན་ཟེར་ན། ད་སྦས་ཡེ་ཤེས་སྙིང་པོ། ད་མོན་མོ་བཀྲ་ཤིས་ཆོས་སྒྲོན་དེ། དེ་ནས་བལ་འབངས་ཀ་ལ་སིདྡྷི་ནེ་པ་ལི། ད་ཡེ་བོད་ལ་ཕྱིན་འདུག་ག་ལ། བལ་འབངས་ཀ་ལ་སིདྡྷི། ལི་ཟ་བྱང་ཆུབ་སྒྲོལ་མ། རྨ་རིན་ཆེན་མཆོག་འོ་བྲན་དཔལ་གྱི་གཞོན་ནུ། དགྲ་ཤ་རྡོ་རྗེ་དཔའ་བོ། ཤེལ་དཀར་རྡོ་རྗེ་མཚོ་མོ། མཁར་ཆེན་གཞོན་ནུ་སྒྲོལ་མ། དབུས་ཀྱི་སུ་རི་ཡ་ཐར་པ། ད་འདི་ནེ་པ་ལི་གི་མིང་འདྲ་པོ་འདུག་སུ་རི་ཡ་ཐར་པ་ཐང་པ་ཟེར་བྲིས་འདུག་དེ་ནས་ལམ་གླང་བྱང་ཆུབ་རྡོ་རྗེ་ཁོང་རྣམ་པ་ཆ་མཉམ་གྱིས་མཇལ་བ་རེད་ལ། དེ་ནི། འདིའི་ནང་ནས་སྦས་ཡེ་ཤེས་སྙིང་པོ་ཟེར་བ་ཞིག་འདུག་འདི་ལ་ད་ལྟ་དེ་བོད་ལ་དེ་ཡོད་རེད་བ། ཕ་འབྲུ་རུ་ཟེར་བ་འདྲ་བོ་དེ་ས་ཆ་ག་ཞིག་འདུག་བ། ལགས་སོ། དེའི་ཕྱོགས་ལ་དེ་འདྲའི་ཞི་ཁྲོ་ཕུར་གསུམ་ཟེར་བ་ད་ཅིག་ཁོང་ཚོ་གི་དེ་འདྲའི་ཞིག་འདུག་ཞི་ཁྲོ་དམིགས་བསལ་ཞིག་དང་ཕུར་པ་དང་དེ་འདྲ། དེ་འདྲའི་དེ་ཁོང་ཚོ་ཟེར་ན་ལོ་ཙཱ་བ་ཡེ་ཤེས་སྙིང་པོ་ལ་གུ་རུ་རིན་པོ་ཆེ་དངོས་སུ་གསུངས་པ་དེ་ཕར་རིང་གཅིག་ལས་གཅིག་ཏུ་བརྒྱུད་བཞག་རྒྱུ་ཡིན་ཟེར། ད་དུང་དེ་བརྒྱུད་པ་འཛིན་གི་འདུག་ཨོ་ལགས་སོ། ད་ང་ཚོ་ཕུར་པ་འདྲ་བོ་ཡིན་ན་ད་ལྟ་བར་དུ་དེ། ཕུར་པ་འདྲ་བོ་ཡིན་ན་ད་ང་ཚོ་དཔེར་ན་འཁོན་ལུགས་ཀྱི་མར་ས་སྐྱ་ལ་བརྒྱུད་སོང་རེད་ཟེར་བ་འདྲ་བོ་བཙལ་ཡ་ཡོད་རེད་བ་ད། དེ་ནང་བཞིན་གྱི་ནི་ཁོང་ཚོ་ལ་ལོ་ཙཱ་བ་ཡེ་ཤེས་སྙིང་པོ་ལ་གུ་རུ་རིན་པོ་ཆེ་དམིགས་བསལ་གསུང་རྒྱུ་ཅིག་དེ་འདྲ་ཞིག་འདུག་ང་ན་ནིང་དེ་འདྲ་ཅིག་ལ་བཅར་འདྲི་བྱས་སྐོར། ཨོ་ལགས་སོ། ཧ་ལས་པ་རེད་འདུག་དེ་ནས་ད་དེ་ནས་ཁོང་རྣམ་པ་ཆ་མཉམ་གྱིས་གང་མཇལ་བ་རེད་ཟེར་ན། སྐུ་གཟུགས་འདི་ཡལ་སོང་བ་རེད། དེ་ནས་ཚེམས་དང་། དེ་ནས་ཤངས་ཀྱི་འདི། ཤངས་ཀྱི་བར་གྱི་འདི་ཟམ་འདི། དེ་ནས་འདི་ལ་སྐུའི་པགས་པ་དང་། དེ་ནས་དབུ་སྐྲ་མ་གཏོགས་གཞན་གང་ཡང་མ་ལུས་ཟེར། ད་འདི་འཇའ་ལུས་འདྲ་པོ་གི་དང་པ་རེད་ལ། ལགས་སོ་ལགས་སོ། བོད་ལ། ལགས་སོ། བོད་ལ་དང་པ་རེད་ལ། དེ་རྣམ་ཐར་འདི་གཞན་དེ་རི་མོ་དོ་རུང་ཡོད་རེད། ད་དེ་ཡིན་ནའང་ད་དེ་འདྲས་ཅིག་ལགས་ལགས་སོ་ལགས་སོ། དེ་འདྲ་ཅིག་གི་ད་ཁྱེད་ཀྱི་རྣམ་ཐར་དེ། ད་འདི་རྒྱུགས་ཤོག་ལ་བྲིས་པ་ཡོད། རྒྱུགས་ཤོག་ལ་བྲིས་ཡོད་རེད་ལ། ང་རང་ཚོ་རྒྱུགས་ཤོག་བྲིས་རེད་ལ། དེ་འདི་ལོ་བརྒྱ་ཐུབ་ཀྱི་རེད་ལ། ལོ་བརྒྱ་ཐུབ་ཀྱི་ཤོག་ཤོག་རེད་ལ། གང་མི་མཛད་ཚེ་བསགས་པོ། དེ་ནི་ཁྱེད་ཀྱི་རི་མོ་འདི་གཙོ་བོ་ག་བ་ནས་སྦྱངས། ད་རི་མོ་འདི་ང་རང་འདིའི་འདི་འབྲི་སྲོལ་ཅིག་ཡོད་པ་འདི་གསར་གཏོད་འདྲ་བོ་རེད་ད། ང་རང་འདི་ལ་དངོས་གནས་རང་དོ་སྣང་ཆེན་པོ་ཡོད་རེད་ལ། ལགས་སོ། ཆུང་ཆུང་ནས་རང་དོ་སྣང་ཆེན་པོ་ཡོད་རེད། ཡིན་ན་ཡང་ང་རང་རྒྱུན་རིང་པོ་རྗེས་ནས་གང་ཡང་ལག་ལེན་འཐབ་ཚུགས་ཀྱི་མི་འདུག་ལ། དུས་ཚོད་མི་འདུག་དེ་ནས་སྐབས་སྐབས་མཚམས་མཚམས་ཅིག་ང་རང་ཚོ་ལྷོད་ཐག་ཆད་ནས་ཡོད་དགོས་ལ། ལས་ཀ་འགྲོ་གི་མ་རེད་ལ། དེའི་སྐབས་ལ་རི་མོ་རེ་བྲིས་དེ་ནི་སེམས་ཞི་བར་འགྲོ་གི་འདུག་ལ། དེ་འདྲ་བྱས་དུས་ད་དེ་གཙོ་བོ་དེ་ཁྱོད་རང་གི་སེམས་ཀྱི་འཆར་སྒོ་ག་རེ་ཡོད་པ་དེ་བསམ་དེ་གི་ཅིག་སེམས་ལ་གང་། འདི་ལ་རི་མོ་ལ་དེ་ནི་དངོས་གནས་རང་སེམས་ཀྱི་རི་མོ་ཟེར་གསུངས་འདུག་ག་ལ། དེ་འཆར་གྱི་འདུག་ལ། དེ་འདྲའི་ཅན་དེ་ཡོང་གི་འདུག་ལ། དེ་འདྲའི་ཅིག་སྣང་བརྙན་འདྲ་པོ་ཊི་བི་འདྲ་པོ་ཅིག་ཊི་བི་མེད་ན་ཡང་མཐོང་གི་འདུག་ལ། ལགས་སོ། དེའི་སྐབས་ལ་མྱུར་དུ་འབྲི་དགོས་ཀྱི་འདུག་དེའི་སྐབས་ལ་མྱུར་དུ་མ་བྲིས་ན་ཁོ་རང་ཡལ་འགྲོ་གི་འདུག་ལ། ལགས་སོ། དེ་པེན་སིལ་ཅིག་མགྱོགས་པོ་མགྱོགས་པོ་བྱས་ནས་ཚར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 ་བྱས་ནས་དེ་འབྲི་དགོས་ཀྱི་འདུག་ལ། ད་དེ་ནི་ང་ཚོ་བྱ་སྟངས་ནི་བབ་ཡོང་བ་འདྲ་བོ་ཞིག་རེད་དེ། ད་དེ་ད་ཆོས་ཀྱི་ད་ང་རང་གི་ལ་བབ་དེ་གང་ཡང་མ་རེད་ལ། དེ་འདྲའི་སྐབས་སྐབས་ཀྱི་ཤིང་གི་ལོ་འདབ་འདྲ་བོ། སྐབས་སྐབས་ཀྱི་སེམས་ཅན་འདྲ་བོ། སེམས་ཡིད་ལ་བྱེད་ཀྱི་འདུག་ལ། ལགས་སོ། དེའི་སྐབས་ལ་དེ་རེད་འབྲི་དགོས་ཀྱི་རེད་ཟེར་ཁོ་བསམ་བློ་བཏང་དགོས་ཀྱི་མི་འདུག་ལ། ཁོ་རང་ཆུ་འདྲ་བོ་འཐེན་འགྲོ་གི་འདུག་ལ། ད་དེ་ཡོད་ས་རེད། སྒྱུ་རྩལ་དང་དེའི་ངོས་ནས་ཡང་དཔེར་ན་ང་ཚོ་ཨ་རི་ལ་བོད་པ་ཞིག་ཡོད་རེད། ལགས་སོ། ཁོང་ཕ་ཡུལ་དེ་ནང་ཆེན་རེད་འདུག་བ། ལགས་སོ། ག་རེ་ ངག་དབང་མཁས་མཆོག་མ་རེད། དཔེ་མི་སྲིད་པའི་རོལ་མོ་སྐད་གྲགས་ཆེན་པོ་རེད་ལ། ད་དེ་ཁྱད་མཚར་ཡོད་རེད། ཁོ་རང་མགུར་དེ་མཚམས་མཚམས་ལ་དེ་འདྲ་ཡོད་རེད། ཨ་རི་ནས་དང་ཕྱི་རྒྱལ་ནས་གསེར་གྱི་རྟགས་མ་མང་པོ་ཐོབ་རེད། ད་ཕལ་ཆེར་གྲོངས་སོང་རེད། གང་ལྟར་ཡང་ད་ལྟ་གོ་བརྡ་དེ་ཚོ་དེ་ག་བ་ཡིན་ན། ཁོ་གི་དེ་འདི་དེ་གི་ཊེབ་ད་ལྟ་ཟེར་བ་དེ་སི་དེ་དེ་དེ་གི་གསེར་གཏེར་ལབ་དགོས་པ་དེ་འདྲ་དེ་དཔེ་བཙོང་ཡ་རེད་དང་། ཕྱི་རྒྱལ་ལ་སྐད་གྲགས་ཆེན་པོ་རེད། ཐེངས་མ་གཅིག་ལ་ཁོ་གི་དེ་གསར་འགྱུར་བརྒྱུད་ལམ་གི་བཅར་འདྲི་གཅིག་གི་ནང་ལ་ལབ་བཞག་ལགས་སོ། ཁོ་གི་མཚམས་མཚམས་ལ་དེ་འདྲའི་དབྱངས་གསར་པ་ཡོང་བ་དེ་དེ་ཚོ་མོ་གཅིག་རྦབ་ཆུ་གི་འགྲམ་དང་དེ་འདྲའི་རང་བྱུང་གི་སྒྲ་མ་འདྲ་ཡོད་རེད་བ། དེ་སོང་ལྷོད་ལྷོད་ཀྱི་དེ་ལམ་སང་སླེབས་ཡོང་གི་འདུག་དེ་སླེབས་པ་རང་གི་གཞིར་བཞག་བྱས་ནས་ཕར་འགྲོ་ཡག་དེ་ཡག་པོ་ཆགས་གི་འདུག་འདི་རེད་ལ་འདི་རེད་ལ། དེ་ནས་ངལ་རྩོལ་བྱས་ནས་འབྲི་དགོས་ཀྱི་རེད་ཟེར་ན་ཐོན་གྱི་མི་འདུག་ལ། དེ་ཐོན་གྱི་མི་འདུག་ལ། དེ་དཀའ་ལས་བྱས་ནས་འདི་གང་ཡང་སྒྲུབ་ཚུགས་ཀྱི་མི་འདུག་ལ། དེ་འདྲས་བྱས་ནས་ཐོལ་བྱུང་ན་དེ་འདྲས་མི་གཅིག་གིས་འཛིན་བཟུང་འདྲ་པོ་ཅིག་ཡོང་གི་འདུག་ལ། དེའི་སྐབས་ལ་བྱས་ན། དེ་ཡིན་དུས་ང་རང་གིས་དེ་ག་ལེ་ག་ལེ་བྱས་ནས་འབྲི་ཚུགས་ཀྱི་མི་འདུག་ལ། ལགས་སོ། མགྱོགས་པོ་མགྱོགས་པོ་བྱས་བྲིས་ནས་ར་ར་ག་རོ་ག་དེ་ནས་འབྲི་བཞག་ན་དེ་འདྲ་ཅིག་རེད་ལ། ལགས་སོ། དེ་ནི་ཁྱེད་ཀྱིས་ད་ལྟ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་མ་ཡིན་པ་སྔ་མོ་དེ་འདྲའི་གི་ཡང་མང་པོ་དེ་འདྲའི་རིང་པོ་བྲིས་མྱོང་བས། རི་མོ་ཡ་ལ། འདི་མང་པོ་བྲིས་སོང་ལ། ང་རང་ད་དཔེར་ན་ད་ལྟ་མི་མང་གི་ཏོག་ཙམ་མཇལ་རྒྱུ་ཡོད་པ་འདི་རྡོ་ཆུ་ལ་ལྷ་ཁང་ཅིག་ཡོད་རེད་ལ། ལགས་སོ། འདི་ན་མཇལ་རྒྱུ་གི་རི་མོ་འདི་སི་ཀོ་ཝེར་ཕིཊ་ཡིན་ན་3000་འདྲ་པོ་ཅིག་བྲིས་ཡོད་རེད་ལ། 3000། རེད་ལ། ལགས་སོ། དེ་ང་རང་ལོ་གཅིག་དང་ལོ་གཉིས་ཧ་ལམ་ཅིག་འགོར་བ་རེད་ལ། ཡིན་ན་ཡང་ཚོན་འདྲ་པོ་ད་ངས་བཏང་བ་མ་རེད་ལ། རོ་ལྷ་རིས་པ་འདི་ཚོ་གིས་དེ་ང་ཡི་དེ་བཏང་ཚུགས་ཀྱི་མ་རེད། དེ་དེ་འདྲའི་ཡུན་རིང་པོ་དེ་རི་མོ་འདི་ངས་འཁྱེར་བ་རེད་ལ། དེ་ཡར་ཡོད་རེད། མཇལ་ཡ་ཡོད་རེད་ལ། རྡོ་ཆུ་ལ་གི་ལྷ་ཁང་ང་ཚོ་སང་ཉིན་བུམ་ཐང་འགྲོ་ཡིན། རྡོ་ཆུ་ལ་ལམ་ཁ་རེད་རེད་ལ། དེ་ཏག་ཏག་ལམ་ཁ་རེད། ངས་མཇལ་ཤོག་ལ། ལགས་སོ། དེ་ཡོད་རེད། དེ་དཔེ་ཡག་པོ་འདུག་དེ་ནས་སང་ཉིན་འདི་འབྲུག་གི་དངུལ་གསར་ཐོན་གྱི་རེད་ལ། དངུལ་གསར་པ། དངུལ་གསར་ད་1500། 100། དེ་ནས་རིམ་བཞིན་དུ་50། 20། 5། 10་དེ་ནས་ཐོན་གྱི་རེད། དེ་གང་ག་དེ་བཀོད་པ་དེ་ངས་བཏང་སོང་ལ། དེ་ནས་ཀམ་པུ་ཊར་ནས་ཁོ་རང་དཀའ་ལས་དཀའ་བ་མང་པོ་བྱས། ཀམ་པུ་ཊར་ནང་ཁོ་རང་བཙུགས་སོང་། ཡང་ལ་བཙུགས་ཡ་དང་དེ་འདྲའི་བྲིས་ནས་དེ་བཀོད་པ་དེ་གང་ག་ངས་བརྒྱབ་སོང་ལ། ནངས་པར་ཐོན་གྱི་རེད་ལ། ལགས་སོ། 1000། 1000། ཌི་ཛའིན་གསར་པ་རེད་ལ། 1000། ད་གང་ག་འདི་སྔར་གྱི་རི་མོ་གི་ལམ་སྲོལ་དང་འཁྲིལ་ནི་རེད་ལ། ཡིན་ན་ཡང་ཚོས་གཞི་ཁ་དོག་ཚོ་དང་དེ་ནས་སྒྲིག་སྟངས་འདི་ཚོ་ཏོག་ཙམ་བཀོད་པ་གསར་པ་ཡོད་རེད་ལ། ཧ་ལས་པ་རེད། ཧ་ལས་པ་དེ་གང་ཡང་ཡོད་མ་རེད་ལ། ཡིན་ན་ཡང་བཀོད་པ་ཏོག་ཙམ་གསར་པ་ཡོད་རེད་ལ། དེ་ནས་མང་པོ་བརྗེད་སོང་ལ། ངས་རི་མོ་ཌི་ཛའིན་ཅ་ལག་ཅ་ལག་དེ་ནས་ང་རང་གི་ཁང་པ་ཡིན་ན་ངས་ཡག་པོ་ཅིག་བཏང་གི་ཡིན་ཟེར་ནས་ད་ནི་མི་སེར་འགྲོ་གི་འགྲོ་ཚར་འདུག་ལ། བཏང་ཚུགས་མ་སོང་། དེ་འདྲ་ར་དེ་འདྲ་ར་ནག་པོ་འགྲོ་ཡོད་ལ། ད་ཐང་ཐང་དེ་སྐབས་ཅིག་ཐོན་མ་སོང་། ཐུབ་མ་སོང་ལ། དེ་ནས་ཐང་ཁ་འདྲ་བོ། ད་ཁྱེད་ཀྱི་འདི་སྒང་ལ་བྲིས་པ་དེ་ལ་མི་གཞན་པ་ལ་ཚུར་གནང་གི་རེད། ད་ད་ག་རང་བཞག་བཞག་གི་རེད། ད་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་དེ་འདྲ་བོ། ད་ང་གི་ཡིན་ན་ཁོ་རང་ཐང་ཁ་བཀོད་ཀྱི་རེད་ཟེར། ཐང་ཁ་རང་། འོ་ན་ཐང་ཁ་དེ་ནས་དེ་དཔེ་གསར་ཅིག་བསྟན་ནས་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཞིང་བཀོད་འདྲ་བོ་ཅིག་འགྲོ་ཐུབ་ན་ཡག་པོ་རེད་ཟེར་གྱི་རེད། དེ་དམིགས་ཡུལ་ག་རེ་ཡིན། གཙོ་བོ་སུ་ལ་ཕན་ཐོགས་པའི་ཆེད་དུ་ཡིན། ད་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་དེ། ད་ཡེ་ཤེས་མཚོ་རྒྱལ་འདི་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡིན་ན་ཀུན་ལ་ཁྱབ་པའི་གི་སངས་རྒྱས་ཅིག་རེད་པ། བྱང་ཆུབ་སེམས་དཔའ་ཅིག་རེད། ཀུན་ལ་ཁྱབ་པའི་བལ་པོ། བོད། ཁམས། འབྲུག་དེ་ནས་རི་མོ་ཅིག་བྲིས་ན་ང་རང་ཚོ་ཐག་ཉེ་པོ་ཚོར་གྱི་རེད་ལ། ད་ལྟ་འདྲ་བོ་གི་རི་མོ་ཡིན་ན་ཨོ་རྒྱན་གུ་རུ་གི་གཡས་དང་གཡོན་ལ་མཁའ་འགྲོ་མན་དཱ་ར་བ་དང་དེ་ནས་ཁོ་རང་གཉིས་མེ་ཏོག་པད་མ་ནང་ལ་འཁྲུངས། དེ་སྐབས་མང་ཆེ་བ་ཕལ་ཆེ་བ་ནང་ལ་བྱ་དོར་གྱོན་ནས་ཡོད་རེད་པ། བྱ་དོར་གྱོན་ནས་རྣལ་འབྱོར་མ་འདྲ་པོ་བཟོ་ནས། ད་ ད་འདི་གི་ད་ཏོག་ཙམ་རྒྱང་ཐག་རིང་པོ་རིང་པོ་འགྲོ་གི་འདུག་ལ་མོ་རང་། ང་རང་ཚོ་ཐག་ཉེ་པོ། དེ་ང་རང་ཚོ་གི་ད་ལྟ་དུས་རབས་འདི་ལ་ཡིན་ན། དངོས་གནས་མོ་རང་གང་བྱས་པ་དེ་འབྲི་དགོས་ཀྱི་འདུག་ཨ། ཡིན་ན་ཡང་འདི་གི་ཡིན་ན་ཡང་སང་འདི་བརྗེད་ཚུགས་ཀྱི་རེད་ཟེར་ནས་དེ་བློ་སྟོབས་སྐྱེ་ཡག་གི་གཞི་ཅིག་འགྲོ་ན་དེ་ནི་ངའི་དམིགས་པ་དེ་འདི་རེད་ལ། དེ་ཧ་ལས་པོ་རེད་ལ། གུ་རུ་རིན་པོ་ཆེ་འདྲ་པོ། གུ་རུ་རིན་པོ་ཆེ་དེ་སིང་ག་ལ་རྒྱ་གར་ག་བ་ག་བ་ཕྱིན་འདུག་ལ། ཊེག་སི་ལ་གང་ལྟར་ལ་ལ་དྭགས་ལོ་རྟ་རྨིག་ཙམ་ཡང་མ་ལུས་ཟེར་དེ་འདྲས་ལབ་ཀྱི་ཡོད་རེད་ལ། ཡིན་ན་ཡང་རྣམ་ཐར་ནང་ལ་ཡག་པོ་བྱས་ན་འདི་གསལ་པོ་མི་འདུག་ལ། དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གསལ་པོ་ཡོད་རེད། ད་ཏོག་ཙེ་ང་རང་ཚོ་གི་ཐུན་མོང་གི་སྣང་བ་དང་མ་འདྲ་བ་མང་པོ་ཐོན་གྱི་འདུག་ལ། དེ་ནས་དཔེར་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་ང་རང་ཚོ་གི་ཡིན་ན་མང་པོ་རྣམ་ཐར་མང་པོ་ནང་ལ་དང་དཔེ་ཆ་མང་པོ་དང་ཐུན་མོང་བ་ཡིན་ན་གུང་ཐང་ལ་ནི་འདི་ནི་གནམ་ལ་འཕུར་ནས་འགྲོ་ནས་དེ་ནི་སྲིན་ཡུལ་ལ་ཕེབས་ཀྱི་རེད་པ། གུ་རུ་རིན་པོ་ཆེ་གསུངས། གུ་རུ་རིན་པོ་ཆེ། ད་འདི་ན་ཡིན་ན་དེ་འདྲས་མ་རེད་ལ། འདི་ན་ཡིན་ན་བདུན་ཕྲག་གཅིག་འདྲ་པོ་གི་རྗེས་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྐང་མགྱོགས་བྱས་ནས་ཚ་བ་རོང་ནེ་པཱལ་གྱི་ས་མཚམས་ལ་ཕྱིན་གྱི་རེད་ལ། གུ་རུ་བྱས་ནས་དེ་ནས་མན་ངག་མཐའ་མ་དེ་འདི་ནས་གསན་གྱི་རེད། དེ་འདི་ཡིན་དུས་ངའི་བསམ་པ་ལ་ཡིན་ན་གུ་རུ་ཡང་རྐང་མགྱོགས་བྱས་ནས་ཕེབས་འདུག་ལགས་སོ། ཡང་སྲིད་ཀྱི་རེད་བ། དེ་ལོ་ནས་དེ་འདྲའི་ཏོག་ཙམ་མ་འདྲ་བ་ཡོད་རེད། ལགས་སོ། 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 ད་ནི་ད་དེ་རིང་ཁྱེད་ཀྱི་ཕྱག་བྲིས་དང་རི་མོ་དེ་ཚོ་དང་འབྲེལ་བའི་ཐོག་ནས་རེད་བ། དེ་མི་སྲིད་པའི་བསམ་བློ་དེ་མང་པོ་ཡོད་པ་རང་དེ། ལ། དེ་འདྲའི་མང་པོ་ཞིག་གི་ཐོག་ལ་ཡོད་པ་དེ་དེའི་ནང་ནས་དམིགས་བསལ་གྱི་མཁའ་འགྲོ་ཆེན་པོ་དང་འབྲེལ་བའི་ཐོག་ནས་ད་འདི་འདྲ་བ་ཡིན་ན། དེ་འདྲ་པོ་ཡིན་ན་ཟམ་གཅིག་གི་སྣང་བ་རེད་ལ། ད་ཟམ། ད་སྤྱན་རས་གཟིགས་འདྲ་པོ་ཅིག་གི་ཟམ་བཟོ་ན་དེ་དེ་གི་དཀར་དེ་དེ་འདྲ་བྱས་ནས། དེ་རེད་འདུག Future Bridge of Bodhisattva ཟེར་ཏེ་བྱང་ཆུབ་སེམས་ཀྱི་ཟམ་ཟེར་གྱི་རེད། ལགས་སོ་ལགས་སོ། ད་མང་པོ་ཡོད་རེད། ལགས་སོ། ཨ་ནི་དེ་ནི་སྐུ་གི་རི་མོ་རེད་ལ། ལགས་སོ། ང་སྐུ་བརྐོས་སོང་ག་ལ་ང་རང་། དེ་ནི་འདི་དེ་ཡིན་ན་འདི་རེད་ལ། ང་རང་ཚོ་ཞི་ཁྲོ། མ་རེད་ལ། འདི་ཡིན་ན་སེང་གདོང་མ་རེད། སེང་གདོང་མ་བསྐྱེད་རིམ་ལ་ཕན་ཡོང་ཟེར་བྲིས་པ་རེད་ལ། དེ་དེ་འདྲའི་བྱས་ན་དེ་ཕྱོགས་བཞི་ཕྱོགས་བཅུ་ནས་སེམས་ལ་སྐྱེ་ཚུགས་ཀྱི་རེད་ལ། དེ་ནས་ཏོག་ཙེ་དེ་ནས་འདི་ནས་འདི་ནས་དེ་ནས་འགྱུར་འགྲོ་སོང་ལ། དེ་ནས་དེ་ཉོན་མོངས་དུག་གསུམ་ལ་འགྱུར་སོང་ལ། ཕོ་རེད་ལ། ཕོ། ཉོན་མོངས་དུག་གསུམ་གྱི་དེ་འདོད་ཆགས་རེད་པ་ལ། རེད་རེད། དེ་འདོད་ཆགས་ཡིན་ན་ཡང་ཁོ་སེམས་ཅན་མ་རེད། མི་རེད་ལ་ནང་ལ། ལགས་སོ། ད་མི་དེ་རེད་པ་ལ་འདོད་ཆགས། རེད་རེད། དེ་ནི་འདི་གླིང་གང་རེད་ལ། ཞེ་སྡང་། ཞེ་སྡང་ང་རྒྱལ། སྦྲུལ་འདི་མ་རེད། འདི་ཕག་པ་རེད་ལ། ལགས་སོ། ད་འདི་ཕྲག་དོག་འདི་ཡང་མི་རེ་རེ་རེད་ལ། དེ་འདྲའི་འདི་ཡིན་ན་དེ་འདི་སྔ་མ་ལ་ང་རང་ཚོ་ཡར་འགྲོ་མར་འགྲོ་ས་ཐག་རིང་པོ་འགྲོ་གི་རེད་པ་ལ། དབྱར་ལ་ས་གཅིག་ལ་ནི། རེད་རེད་རེད། དུས་བཞི་ལ་སྐྱིད་པོ་བྱེད། འོ་ལ་དེ། དེ་ནས་འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་འདྲ་འདྲ་པོ་ཅིག་བྱོན་ཡོང་བ་རེད་སྲིད་ཀྱི་རེད་ལ། རྟ་དང་མཉམ། དེ་འདྲ་རེད་ལ། ད་ལྟ་དཔེ་མི་སྲིད་པ་དེ་ནས་བཀའ་དྲིན་ཆེ་སོང་། ལགས་སོ། ཕྱག་ལས་མང་པོ་རེད། ཁྱད་པར་དུ་རྒྱལ་ཁབ་ཀྱི་དེ་ནས་དངུལ་ལོར་གསར་པ་བཟོ་བ་ཟེར་ཡ་དེ་དཔེ་རྒྱལ་ཁབ་གཅིག་གི་ལས་ཀ་དཔེ་ཆེན་པོ་ཞིག་རེད་འདུག་བ། དེ་ན་དེ་ཚང་མས་དེ་ག་རང་བརྩི་འདུག་ད་དེ་ཇུས་འགོད་དང་འགྲོ་སོང་དང་པར་ཡ་དང་དེ་ཚོ་འདྲ་མོ་ད་དེང་སང་གི་དུས་ཚོད་ན་རེད། སྤྱིར་བཏང་ཡིན་ན་དེའི་སྟེང་ལ་དཔེ་ང་ཚོ་པར་ཐང་ག་ནང་བཞིན་ལྟ་རྒྱག་ས་ཞེ་དྲག་མེད་ན་ཡང་དཔེ་ཆེད་ལས་ཡོད། ད་ཆེད་ལས་ཟེར་བ། རེད་རེད། དཔེ་གི་ཅིག་དེ་ལ་དམིགས་བསལ་གྱི་ད་དེ་ཁྱད་ཆོས་ཤིག་ཡོད་དགོས་རེད་བ། རེད་ལ། དངུལ་ལོར་འདི་ ད་འདི་དངུལ་ལོར་འདི་མཐོང་ཡ་འདི་ལ་འདོད་པའི་ལྷ་སྲུང་ཅིག་རེད་པ། འདི་རྗེས་ནས་འདི་མི་འདོད་པ་མེ་ལྟར་འབར་གི་རེད་པ། ལགས་སོ། དངུལ་འདི་གང་ག་གི་དངུལ། ད་ངའི་བསམ་པ་ལ་འདི་དངུལ་ལྟ་ན་ཁོ་རང་འདི་མ་འཆར་བ་ཅིག་ཡོང་དགོས་ཀྱི་རེད་ཟེར་ནས་དེ་འདི་འགོག་ཐབས་རེད་ལ། འགོག་ཐབས་འདི་ནི་ཆོས་ཀྱི་ཡོད་རེད་ལ། འདི་རི་མོ་རྡོག་རྫིས་ཅིག་ཆོས་ཀྱི་རི་མོ་ཡོད་རེད། ལགས་སོ། ད་དེ་ད་དགའ་སྐྱིད་དཔལ་འཛོམས་ཀྱི་ད་དཔལ་འབྱོར་གྱི་ཐབས་ལམ་རེད། རྒྱལ་པོ་གོང་མ་གི་གསུང་དང་མཐུན་པ་ཡོད་ས་རེད། རེད། ཏོག་ཙེ་ཏོག་ཙེ། ཕྱོགས་གཉིས་སུ་མ་ལྷུང་བ་རེད། རེད། དེ་ནས་སོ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 ་ཡོད་རེད་ལ། གཡུ་དྲུང་རྡོ་རྗེ་ལྟ་བུ་དང་མི་ནུབ་རྒྱལ་མཚན་དང་དེ་འདྲའི་གི་བྱང་ཆུབ་སེམས་སྐྱེ་ཡ་གི་རི་མོ་ཏོག་ཙེ་ཡོད་རེད་ལ། དེ་ནས་ཚུར་དེ་ད་དངུལ་མཐོང་ནས་དེ་ནས་འདོད་པ་སློང་ཡ་མ་ཡིན་པ་ཏོག་ཙེ་ཅིག་དེ་འདྲ་ཡིན་དུས་དེ་ཡང་སྤྱིར་བཏང་གི་ང་ཚོ་དེ་རིང་གི་བརྗོད་གཞི་ད་ལྟ་མཁའ་འགྲོ་ཡིད་བཞིན་མཚོ་རྒྱལ་གྱི་རྣམ་ཐར་དང་འབྲེལ་རི་མོ་དེ་རེད་བ་ལ། རེད་ལ། དེ་ན་དེའི་ཕྱོགས་ལ་ཁྱེད་རང་རང་དངོས་སུ་དེའི་ནང་གི་དེ་གི་ཇུས་འགོད་གནང་གི་ཡིན་པ། དངུལ་ལོར་སང་ཉིན་མཐོང་ཡ་ཡིན་པ། དེའི་སྐོར་དེ་ང་ཚོ་དང་པོ་དེ་གསར་འགྱུར་ནང་མ་ཅིག་དངོས་སུ་དེ་ག་རང་གི་ཁྱེད་རང་རང་གི་བཤད་ནས་ཐུབ་པ་དེ་ང་ཚོ་ལ་དཔེ་ཡག་པོ་བྱུང་སོང་ལ། བཀའ་དྲིན་ཆེ་ལ། དེ་འདྲ་རེད། དེ་ནི་ཐུགས་རྗེ་ཆེ་ཞུ། ང་ལ་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ལ། ལགས་སོ། ང་ལ་གོ་སྐབས་གནང་བ་ལ། དེ་མིན་ན་ང་རང་བྲིས་ནས་དེ་ནི་དེ་དཔེ་ཆ་གི་ནང་ལ་དེ་ནི་ངས་ང་རང་གི་དཔེ་དེབ་དཔེ་མཛོད་ཆུང་ངུ་བ་འདི་ལ་དེ་འདྲའི་རྗེས་ནས་སྐམ་འགྲོ་གི་འདུག་ལ། ལགས་སོ། བཀའ་དྲིན་ཆེ། ལགས་སོ།